སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། ལྷ་དང་ལྷ་མིན་མི་དང་མི་དབང་གི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་ཞི་བྱེད་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་གསུངས་ཏེ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། གསུངས་པ་ནང་བཞིན། འཇིག་རྟེན་དང་འཇིག་རྟེན་ལས་འདས་པ་དང་། ཆོས་དང་འཇིག་རྟེན་གྱི་བྱ་བ་གང་གི་ཐོག་ལ་ཡིན་ན་ཡང་། ཡོན་ཏན་གྱི་རིགས་ཐམས་ཅད་དེ་བླ་མ་ལ་བརྟེན་ནས་བྱུང་བ་ཡིན་པ་རེད། འཇིག་རྟེན་ཕལ་པའི་བྱ་བ་རུ་ཕྱིན་པ་ཡིན་ན་ཡང་བསླབ་མཁན་ཅིག་མེད་པ་ཡོང་ཡ་ཡོད་མ་རེད། བྱས་ཙང་སློབ་པ་པོ་སློབ་དཔོན་ལ་བརྟེན་ནས་བྱུང་བ་ཅིག་ཏུ་བྱས་ཡིན་པ་རེད། ཡོན་ཏན་ཀུན་གྱི་གཞིར་གྱུར། ད་ཡོན་ཏན་ཀུན་གྱི་གཞིར་གྱུར་པའི་དྲིན་ཅན་གྱི་བླ་མ་དེ་ཚུལ་བཞིན་དུ་བསྟེན་པ་དེ་ལམ་ཐམས་ཅད་ཀྱི་རྩ་བ་རེད་གསུངས་པ་རེད། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ག་འདྲས་ཅིག་ལ་བསླབ་དགོས་བྱུང་བ་ཡིན་ན་ཡང་། ཐོག་མར་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་མ་བྱུང་བ་ཡིན་ན། ཚིགས་གཅིག་ནས་བྱུང་ན་གནམ་གང་བར་ཆོས་སུ་བོད་པའི་གཏམ་དཔེ་ཡོད་ནང་བཞིན་རེད། དེ་ནས་ལམ་གྱི་སྒྲུབ་པ་གང་ཡང་བགྲོད་ཐུབ་ཡག་གི་རེ་བ་མེད་པ་རེད། དེ་འདྲ་སོང་བ་ཡིན་ཙང་རྗེ་བདག་ཉིད་ཆེན་མོས་བྱང་ཆུབ་ལམ་གྱི་རིམ་པའི་རྣམ་གཞག་གསུངས་པའི་སྐབས་ལ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་མ་བསྐུལ་བའི་སྔོན་ལ། ས་བཅད་ཐོག་མའི་ཐོག་མ་དེ་ལ་ཡང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ཡང་དག་པ་ཅིག་མ་བྱུང་བ་ཡིན་ན། བློ་གང་ཡང་སྦྱང་ཡ་མེད་པ་དེ་བཤད་མི་དགོས་པ་རེད། འོ་དེ་འདྲ་ཡིན་ཙང་། ཡོན་ཏན་ག་འདྲས་ཅིག་སྦྱངས་པ་ཡིན་ནའི། རྣམ་དཀར་གྱི་བྱ་བ་ག་འདྲས་ཅིག་བྱས་པ་ཡིན་ནའི། དེའི་གཞི་མ་དང་རྩ་བ་ལྟ་བུ་དེ་བཤེས་གཉེན་ལ་ཐུག། དེ་འདྲ་ཡིན་ཙང་བཤེས་གཉེན་ཚུལ་བཞིན་བསྟེན་པ་དེ་ལམ་ཐམས་ཅད་ཀྱི་རྩ་བ་ཡིན་པ་རེད། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། འབད་རྩོལ་ག་འདྲས་ཅིག་བྱེད་དགོས་ཡོད་པ་ཡིན་ནའི། དཀའ་བ་དང་དཀའ་ཚེགས་ལ་མ་ཞུམ་པ་བྱས་ནས། ཆོས་ལ་ངེས་འཛིན་བཟོད་པ་བརྟན་པོའི་ཐོག་ནས་འབད་པ་དུ་མས་ཨ་ནི་ཚུལ་བཞིན་དུ་བསྟེན་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། འོ་དེ་འདྲ་བའི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པར་བྱེད་པ་ལ་ཡ། བསྟེན་པའི་ཚུལ་དེ་བྱས་ཏེ་ཡག་པོ་བྱས་ཤེས་དགོས་ཡ་རེད། ད་བསྟེན་པའི་ཚུལ་དེ་ལ་ཡང་གཅིག་གིས་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསྟེན་ཚུལ་ལོག་པའི་ཉེས་དམིགས། ཚུལ་ཇི་ལྟར་བསྟེན་པའི་ཚུལ། འོ་འདུག་ཟེར་ནས་ཚུལ་ཇི་ལྟར་བསྟེན་པའི་ཚུལ་དེ་ལ་ཡང་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། ད་བསམ་པས་བསྟེན་ཚུལ་ལ་ཡང་རྩ་བ་དད་པ་སྦྱངས་པ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། འོ་དེ་འདྲ་ཞིག་རིམ་པས་ཡོད་པ་ནང་ནས་ད་སྦྱོར་བས་བསྟེན་ཚུལ་གཙོ་བོར་གྱུར་པ་དེ། ལྷག་པར་དུ་སྔགས་ཀྱི་ལམ་ལ་ཞུགས་མཁན་གྱི་གང་ཟག་དེ་ཚོས་རང་གི་རྡོ་རྗེ་སློབ་དཔོན་ལ་བསམ་པ་ཙམ་མ་ཡིན་པའི་སྦྱོར་བའི་སྒོ་ནས་བསྟེན་ཚུལ་རྒྱས་ཤིང་རྒྱས་པ་དེ་བླ་མ་50་པ་ནས་གསུངས་པ་རེད། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་གཞུང་ལ་ཡང་ཐོས་བསམ་བྱས་པའི་སྒོ་ནས་བཤེས་གཉེན་བསྟེན་ཚུལ་སྔོན་ལ་ཡང་ཚུལ་བཞིན་དུ་ཤེས་དགོས་ཡ་ཅིག་རེད། མ་ཤེས་པ་ཡིན་ན། ཉེས་པ་ཐམས་ཅད་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་ད་ཤེས་དགོས། ཤེས་པ་ལ་ཡང་ཐོས་པ་བྱེད་དགོས། འོ་དེ་འདྲ་ཡིན་དུས་སྐབས་ལ་ཡང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མ་མཆིས་པ། རྫོགས་པའི་བྱང་ཆུབ་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ། དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ནས་ལམ་རིམ་པ་ཉམས་སུ་བླང་གི་ཡིན། དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་ཡང་བསྟེན་ཚུལ་ཇི་མ་ཇི་བཞིན་ཤེས་དགོས་ཡ་ཡིན་ཙང་། བླ་མ་ལྔ་བཅུ་པའི་གཞུང་དེ་ལ་ཐོས་བསམ་བྱས་ནས་བཤེས་གཉེན་བསྟེན་པའི་ཚུལ་ཡག་པོ་ཅིག་ཉམས་སུ་བླང་གི་ཡིན་བསམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། མ་མཐའ་ལ་ཡང་རང་དོན་ཡིད་བྱེད་ཀྱི་བློ་དང་ཚེ་འདི་སྣང་གི་རྣམ་རྟོག་གིས་མ་ཟིན་པ་བྱས་ནས། གང་ལྟར་གཞན་ཕན་གྱི་དོན་དུ་ཡིན་བསམ་པ་རུ་གཅིག་གིས་གཞན་དོན་དོན་གཉེར་གྱི་འདུན་པ་གཙོ་བོར་འཛིན་པའི་ཐོག་ནས་ཆོས་ཉན་པ་ཡིན་ན། ད་ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་རུང་རེ་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་སྒོ་ནས་གསན་དགོས་པ་དང་། ད་གང་གསན་པར་བྱ་བའི་ཆོས་ནི། མཁས་མཆོག་འབའ་པའི་ལྷས་མཛད་པའི་བླ་མ་ལྔ་བཅུ་པ་བླ་མ་བསྟེན་པའི་ཚུལ་ཤོ་ལོ་ཀ་50་གྲངས་ཚད་ཅན་འོ་དེ་ཡིན་པ་རེད། ད་དེ་བཤད་པ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་མཐར་ཕྱིན་པའི་ཚུལ་གསུམ་བྱས། ད་དེའི་ནང་ནས་དང་པོ་བཤད་པ་ལ་འཇུག་པ་དེ་གསུངས་ཟིན་པ་ཡིན། ད་གཉིས་པ་བཤད་པ་ཉེ་བར་དགོད་པ་ལ་ཡང་བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་རུང་བྱ་བའི་ཚུལ་བྱས་ནས་ནང་གསེས་ཀྱི་ས་བཅད་གསུམ་ཡོད་པའི་ནང་ནས། ད་ལྟའི་གནས་སྐབས་སུ་བླ་མ་བསྟེན་པའི་ཚུལ་ཟེར་ས་བཅད་དང་པོ་དེ་འགྲོ་བཞིན་པ་ཡིན། ད་དང་པོ་བླ་མ་བསྟེན་པའི་ཚུལ་དེ་ལ་ཡང་། བསྟེན་ཚུལ་སྤྱིར་བསྟན་པ་དང་ཞར་བྱུང་གི་དོན་གཉིས་ཡོད་པའི་ནང་ནས། བསྟེན་ཚུལ་སྤྱིར་བསྟན་པའི་སྐབས་དེ་རེད། ད་བསྟེན་ཚུལ་སྤྱིར་བསྟན་པ་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་པའི་ནང་ནས་མདོར་བསྟན་དེ་གསུངས་ཟིན་པ་བྱས། ད་ད་ལྟའི་རྒྱས་བཤད་ཀྱི་སྐབས་དེ་ཡིན། རྒྱས་བཤད་ཀྱི་སྐབས་དེ་ལ་ཡང་། མ་གུས་པ་སྤངས་པ། གུས་པ་ཇི་ལྟར་བསྒྲུབ་པ་བཅས་ནང་གསེས་ཀྱི་ས་བཅད་གཉིས་ཡོད་པའི་ནང་ནས། མ་གུས་པ་སྤངས་པའི་ས་བཅད་དེ་གསུངས་ཟིན་པ་བྱས། ད་གུས་པ་ཇི་ལྟར་བསྒྲུབ་པའི་ཚུལ་དེ་ད་ལྟ་འགྲོ་བཞིན་པ་རེད། གུས་པ་ཇི་ལྟར་བསྒྲུབ་པའི་ཚུལ་དེ་ལ་ཡང་། ཡོན་འབུལ་བ། སངས་རྒྱས་སུ་ལྟ་བ། བཀའ་སྒྲུབ་པ། བླ་མའི་རྫས་དང་སྐུ་ལ་ཇི་ལྟར་ལྟ་བ། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ། ལུས་ངག་གི་བསྙེན་བཀུར་བའི་ཁྱད་པར། ང་རྒྱལ་སྤང་བ། རང་དབང་དུ་མི་འགྱུར་བ་བཅས། ད་ས་བཅད་བརྒྱད་ཕྱི་ནང་ནས་འདུག་སེ་རེད། གུས་པ་ཇི་ལྟར་བྱ་བའི་ཚུལ། གང་ལྟར་སྦྱོར་བའི་བསྟེན་ཚུལ་གཙོ་བོ་བྱས་པའི་བསྟེན་པའི་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བརྒྱད་བྱས། ས་བཅད་བརྒྱད་ཀྱི་ནང་གི་དང་པོ་དྲུག་དེ་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ་ང་རྒྱལ་སྤང་བའི་སྐབས་དེ་ལ་ཡིན། ད་ང་རྒྱལ་སྤོང་བའི་སྐབས་དེ་ལ་ཡང་། བསྒོ་བ་ལ་ང་རྒྱལ་སྤང་བ། བླ་མས་བཀའ་སྩལ་བའི་སྐབས་སུ་ང་རྒྱལ་སྤང་བ། ཆོས་ཉན་པ་ལ་ང་རྒྱལ་སྤང་བ། ཀུན་སྤྱོད་སྤྱི་ལ་ང་རྒྱལ་སྤང་བ་བྱས་ནས་གསུམ། ནང་གསེས་ཀྱི་ས་བཅད་གསུམ་ཡོད་པའི་ནང་ནས། བསྒོ་བ་ལ་ང་རྒྱལ་སྤང་བ། ཆོས་ཉན་པ་ལ་ང་རྒྱལ་སྤང་བ་ཟེར་གཉིས་པོ་དེ་ཁ་སང་ཕྱིན་ཟིན་པ་རེད། བསྒོ་བ་ལ་ང་རྒྱལ་སྤང་བ་དེ། བླ་མ་ལ་ནི་བཀའ་སྩལ་ཞུ། བཀའ་བཞིན་ཇི་བཞིན་བགྱི་བར་བྱ། ཐལ་མོ་སྦྱར་ཞིང་མ་ཡེངས་པར། བླ་མས་བསྒོ་བ་ཉན་པར་བྱ། རྒོད་དང་། ལོད་པ་ལ་སོགས་ལ། ལག་པའི་ཁ་ནི་དགབ་པར་བྱ། བཅའ་བ་ཟིན་ནས་འཇམ་པ་ཡི། ཚིག་དག་གིས་འདེབས་པར་བྱ། འོ་དེ། བསྒོ་བ་ལ་ང་རྒྱལ་སྤངས་ནས་ཇི་ལྟར་ཉན་པའི་ཚུལ་དེ་འདུག་སེ་ཡིན་པ་རེད། ད་ཆོས་ཉན་པ་སོགས་ལ་ང་རྒྱལ་སྤང་ཟེར་ཡ་དེ། མདུན་དུ་དུལ་བར་འདུག་པ་དང་། གོས་སོགས་ཚུལ་ནི་བསྡམས་པ་དང་། པུས་བཙུགས་ཐལ་མོ་སྦྱར་བ་ཡིས། ཉན་སོགས་འདོད་པས། སྔགས་ཀྱི་རྡོ་རྗེ་སློབ་དཔོན་སྐུ་མདུན་ནས་དབང་ཞུ་ཡ་དང་། རྒྱུད་ཀྱི་བཤད་པ་ཞུ་ཡ་དང་། མན་ངག་ཞུ་ཡ་གསུམ་ཡོད་པའི་ནང་ནས། ད་ཉན་ཟེར་ཡ་དེ་རྒྱུད་བཤད་པ་དང་མན་ངག་གནང་བའི་སྐབས་ལ་ཆོས་ཉན་པའི་ཚུལ་དེ་རེད། སོགས་ཁོངས་ཀྱི་ནང་ལ་དབང་དང་བྱིན་རླབས་རྗེས་གནང་ལ་སོགས་པ་དང་སྡོམ་པ་ལ་སོགས་པ་དེ་འདྲ་ཞུ་བའི་སྐབས་ལ་དེ་ཚོ་ཚང་མ་ལ་གསོལ་བ་ལན་གསུམ་དུ་བཏབ་དགོས་རེད། དེ་ཡན་ཆད་ད་གསུངས་ཟིན་པ་བྱས། ད་དེ་ནས་ས་བཅད་གསུམ་པ། ནང་གསེས་ཀྱི་ས་བཅད་གསུམ་པ། ཀུན་སྤྱོད་སྤྱི་ལ་ང་རྒྱལ་སྤང་བ་ཟེར་ཡ་དེ་རེད། ཀུན་སྤྱོད་སྤྱི་ལ་ང་རྒྱལ་སྤང་བ་དེ་ནི་མ་ད་ད་ལྟ་ཞུ་ཡ་ཅི་འདུག་ཟིན། ཕལ་ཆེར་ད་ལུང་དེ་དེ་ག་དུས་མི་འདྲ་གསུངས་འདུག་བསྙེན་བཀུར་མཆོད་པ་ཐམས་ཅད་ལ། ཡིད་ནི་ང་རྒྱལ་མེད་པར་བྱ། དེ་བཞིན་དམ་པ་ཡི། ཕ་མ་གསར་པའི་ཚུལ་གནས་པ། དགེ་བ་ལ་སོགས་བྱ་བ་ཀུན། སྟོན་པའི་མདུན་དུ་སྤང་བར་བྱ། གཞན་ཡང་དེ་འདྲའི་བྱ་བ་ཀུན། རང་གིས་བརྟགས་ལ་དོར་བར་བྱ། རབ་གནས་དཀྱིལ་འཁོར་སྦྱིན་སྲེག་དང་། སློབ་འདོད་པ་བྱེད་པ་དང་། སློབ་མ་འདོད་དང་བཅས་པ་དང་། ཡུལ་དེ་ བླ་མ་ནི་བར་ན་རྗེས་གནང་རྗེས་མ་གནང་བར་མི་བྱའོ། བྱིན་གྱིས་བརླབ་ཏུ་ཅི་འདོད་པ། དེ་ཀུན་བླ་མ་དག་ལ་འབུལ། དེ་ཡིས་བཏབ་པ་བླངས་ནས་ནི། གཞན་དག་ལ་ནི་ཅི་བདེར་བྱ། སློབ་མ་སློབ་མ་ཡིན། བླ་མའི་སློབ་མ་སློབ་མར་མིན། སློབ་མའང་བླ་མའི་མདུན་དུ་མིན། བསྙེན་བཀུར་དག་དང་ལྡང་བ་དང་། ཕྱག་སོགས་བྱེད་པ་འདུག་པར་བྱ། སློབ་མ་ནི་གང་འབུལ་བ། བླ་མས་ཀྱང་ནི་གང་མཛད་པ། དེ་ལ་བཏུད་དེ་ལག་གཉིས་ཀྱིས། བློ་དང་ལྡན་པས་བླང་བར་བྱ། ཁྲིམས་ཀྱིས་མི་འགྱུར་བ་དང་། རང་གི་ཀུན་སྤྱོད་ལ་བརྩོན་པའི། དཔོན་གྱིས་རང་སྤྱོད་ལས་འདས་པ། དགའ་བས་ཕན་ཚུན་འདུ་བར་བྱ། གནང་བའི་བླ་མའི་བྱ་བ་ལ། དུས་རྗེས་སུ་མ་གནང་བ། བཀག་པ་རྣམས་ཀྱང་སྦྱིན་པར་བྱ། དགེ་སེམས་ཅན་ལ་སྡིག་མི་འགྱུར། འདིར་མ་སྨྲས་པས་ཅི་ཞིག་དགོས། བླ་མ་བྱིན་གྱིས་གང་ཡིན་བྱ། མི་མཉེས་བྱེད་ཀུན་སྤོང་བ་ནི། དེ་དང་དེ་ལ་འབད་དེ་བྱ། དངོས་གྲུབ་སློབ་དཔོན་རྗེས་འབྲང་ཤིན་ཏུ་འཛིན་པ་ཉིད། བསྲུང་བར་ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། བསམ་པ་དག་པའི་སློབ་ནི་དཀོན་མཆོག་གསུམ་ལ་སྐྱབས་སོང་ལ། སློབ་མའི་རྗེས་སུ་འཇུག་པ་འདི། བླ་མའི་རྗེས་སུ་འཇུག་པ་འདི། ཁ་ཏོན་བྱ་བར་སྦྱིན་པར་བྱ། དེ་ནས་སྔགས་སོགས་སྦྱིན་པ་ཡིས། ཐམས་ཅད་ཀྱི། དེ་ནས་སྔགས་སོགས་སྦྱིན་པ་ཡིས། ཐམས་ཅད་སྣོད་དུ་བྱས་ནས་སུ། རྩ་བའི་ལྟུང་བ་བཅུ་བཞི་ནི། ཀློག་དང་འཛིན་པ་ཉིད་དུ་བྱ། དེ་ལྟར་བླ་མའི་རྗེས་འཇུག་སློབ་ནི་མ་ལུས། ཕན་ཕྱིར་སྐྱོན་མེད་འདི་བྱས་པའི། དགེ་བ་མཐའ་ཡས་བདག་གིས་གང་བསགས་པ། དེ་ནི་འགྲོ་ཀུན། དེ་ནི་འགྲོ་རྣམས་མྱུར་དུ་རྒྱལ་གྱུར་ཅིག། བླ་མ་ལྔ་བཅུ་པ་སློབ་དཔོན་འབབ་པའི་ལྷས་མཛད་པ་རྫོགས་སོ། ད་རྩ་བའི་ས་བཅད་ནང་གསེས་ཀྱི་ས་བཅད་གསུམ་པ། སྤྱོད་ལམ་ཐམས་ཅད་ལ་ང་རྒྱལ་སྤང་བ་ཟེར་ཡ་དེ་རེད། ད་སྤྱོད་ལམ་ཐམས་ཅད་ལ་ང་རྒྱལ་སྤང་བ་ཟེར་ཡ་དེ། བསྙེན་བཀུར་སྤྱོད་པ་ཐམས་ཅད་ལ་ཡིད་ནི་ང་རྒྱལ་མེད་པར་བྱ། བླ་མའི་སྐུ་མདུན་ནས་ཆོས་ཞུ་བ་ཡིན་ནའི་འདྲ་འདུག། བླ་མའི་བཀའ་ཉན་པ་ཡིན་ནའི་འདྲ་འདུག། བླ་མ་དང་མཉམ་དུ་གཅིག་གི་བགྲོ་གླེང་ལ་སོགས་པ་ཞུ་བ་ཡིན་ནའི་འདྲ་འདུག། དེ་དང་དེ་མཚུངས་ཀྱི་བླ་མའི་ཞབས་ཕྱི་ཞུས་ནས་བསྙེན་བཀུར་དང་། སྐུ་མཉེ་དྲི་ཆབ་ལ་སོགས་པ་ཞུ་བའི་སྐབས་ཡིན་ནའི་འདྲ་འདུག། དེ་ཚོ་ཚང་མའི་སྐབས་ལ་ཡང་། བསྙེན་བཀུར་སྤྱོད་པ་ཐམས་ཅད་ལ་ཡིད་ནི་ང་རྒྱལ་མེད་པར་བྱ། བསམ་བློའི་ནང་ལ་ང་རྒྱལ་དང་ཁེངས་པ་མེད་པར་བྱས་ནས། ག་དུས་ཡིན་ནའི་བླ་མ་ལས་དམའ་བའི་སེམས་བཟུང་ཡ་དང་། དེ་དང་ཕྱོགས་མཚུངས་པའི་དེ་ནི་འཚེར་སྣང་དང་། འཇིགས་སྐྲག་དང་། དེ་ལ་བརྟེན་ནས་ནི་ལུས་ངག་ཡིད་གསུམ་གྱི་སྒོ་བསྡམས་པ། བག་མེད་དུ་མ་ཡིན་པ། འོ་འདུག་ཟེར་ནས་བག་མ་གསར་པའི་ཚུལ་ནས་བྱ། བག་མ་གསར་པ་ཟེར་ཡ་དེ་རྒྱ་གར་གྱི་ཡུལ་ཆོས་ཀྱི་སྐད་ཆ་ཅིག་རེད། རྒྱ་གར་གྱི་ཡུལ་ཆོས་ཀྱི་ནང་ལ་བུད་མེད་ཁྱོ་ཤུག་གི་ཁྱིམ་དུ་ཨ་ནི་བག་མ་ལ་སོང་བའི་སྐབས་ལ་ཡ། ད་གང་ག་ནང་ཚགས་རེ་བ་ཆགས་ནས་འབྲས་བུ་མ་ཆགས་སྔོན་ལ་ངོ་ཚ་དང་ཅིག་ཞེད་སྣང་རེ་བ་ཞུགས་བྱས་ནས་ལྷག་པར་དུ་རྒྱ་གར་གྱི་ད་སྲོལ་རྒྱུན་གྱི་ནང་མི་དེ་ཚོ་ནང་ལོགས་ལ་བག་མ་གསར་པ་བྱས་དེ་ག་དུས་ཡིན་ནའི་གདོང་ལ་གོས་ཀྱིས་བཀབ་ནས། ཁོ་རང་ཚོའི་མིང་ཚིག་ལ་ཡང་གུང་གུ་ཊ་ཟེར་ཡ་དེ་དེ་འདུག་སེ་བཀབ་ནས་གདོང་རྩ་ནས་མ་བསྟན་ཡ་བྱས་ནས་བསྡད་ཡ་དང་། ད་དེ་ངོ་ཚ་ཤེས་པའི་མཚོན་དོན་རབ་ཅིག་རེད། ག་དུས་ཡིན་ནའི་ཅིག་ཁྱོ་ཤུག་གི་ནང་གི་པ་ཕ་ཨ་མའི་བཀའ་བཀྱོན་རབ་རག་མི་ཡོང་བས། སོ་སོའི་ཁྱིམ་བདག་གི་སོ་སོའི་ཁྱོ་གའི་ད་ཁྱོ་ག་ལ་ཡ་བདག་པོ་རབ་ཞེ་ཅིག་བརྩི་གི་ཡོད་རེད་པ། དཀོན་མཆོག་དང་མཚུངས་པར་བརྩི་བ་དེ་འདྲ་ཡིན་ཙང་དེའི་མདུན་ལ་ཡ་ཞེ་པོ་ཅིག་གཟབ་གཟབ་བྱས་ནས། ཞབས་ཕྱི་ག་རེ་ཞུ་དགོས་བྱུང་ནའི་གྲ་སྒྲིག་ཨང་གསར་ཡོད་པ་ཅིག་གཟབ་གཟབ་བྱས་ནས་བསྡད་ཡ་ཅིག་ཡོད་རེད་པ། བག་མ་གསར་པས། ད་བག་མ་རྙིང་པ་ཆགས་སོང་ན་གང་ག་འབྲས་བུ་ཆགས་ནས་ཡང་ཏོག་ཙམ་ནང་ཚགས་རུ་ཆགས་འགྲོ་གི་རེད་པ། བྱས་ཙང་བག་མ་གསར་པའི་ཚུལ་ནས་བྱ་ཟེར་དཔེ་བཞག་ཡ་དེ་འདྲ་ཡིན་པ་རེད། བླ་མ་ལ་བཏུད་པའི་ངོ་ཚ། བླ་མའི་བཀའ་དང་འགལ་དོགས་དང་། མ་གུས་པ་ཡོང་དོགས་ཀྱི་འཇིགས་པ། ངོ་ཚ་དང་འཇིགས་པ་དེ་གཉིས་ཀྱི་ཉེར་ལེན་ལ་བརྟེན་ནས། ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ། དེ་བྱས་ཏེ། དྲན་དང་ཤེས་བཞིན་གྱིས་བསྡམས་པ། འོ་དེ་འདྲས་བྱས་ནས་བག་མ་གསར་པའི་ཚུལ་ནས་བྱ། སྒེག་པ་ལ་སོགས་བྱ་བ་ཀུན། སྟོན་པའི་མདུན་དུ་སྤང་བར་བྱ། གཞན་ཡང་དེ་འདྲའི་བྱ་བ་ཀུན། རང་གི་རྟགས་ལ་འདུ་བར་བྱ། སྒེག་པ་ཟེར་ཡ་དེ་ལུས་ཀྱི་རྣམ་འགྱུར། གར་གྱི་ཉམས་དགུ་ཟེར་ཡ་བཤད་པའི་སྐབས་ལ། སྒེག་པ་དཔའ་བ་མི་སྡུག་པ་ཟེར་གསུམ་པོ་དེ་ལུས་ཀྱི་རྣམ་འགྱུར་ཅིག་རེད། སྒེག་པ་ཞེས་ཡ་དེ་ཉམས་བྱེད་ཡག་བཟོ་འདྲ་ཅིག་རྫིག་པོ་བྱེད་ཡག་བཟོ་འདྲ། དཔའ་བ་ཟེར་དུས་ག་ལ་བློ་ཁོག་ཆེ་མདོག་ཁ་པོ་བྱས་ནས་འཇིགས་སྣང་མེད་པར་སྟོན་ཡག་དང་། མི་སྡུག་པ་ཟེར་དུས་ག་ལ་ཁོང་ཁྲོ་ར་བ་དེ་འདྲ་ཟ་བའི་སྐབས་ལ་གདོང་སྐྱོ་པོ་བྱས་བསྟན་ཡག་སྒེག་པ་ལ་སོགས་བྱ་བ་ཀུན། སྒེག་པའི་ནང་ལོགས་ལ་གོང་དུ་གསུངས་ཟིན་པའི་ལག་པ་སྐེ་སྲིང་རྒྱག་ལ་སོགས་དེ་ཚོའི་དེ་དང་འགྲོ་གི་རེད། བྱས་ཙང་ལུས་ཀྱི་སྒེག་པའི་ཉམས་དང་། དཔའ་བའི་ཉམས་དང་། མི་སྡུག་པའི་ཉམས་ལ་སོགས་པ་དེ་ཚོ་ག་དུས་ཡིན་ནའི་བླ་མའི་མདུན་ལ་མི་བསྟན་པ་རེད། བླ་མའི་མདུན་ལ་ག་དུས་ཡིན་ནའི་ཞི་བའི་ཉམས། གུས་པའི་ཉམས། ཉམས་སྐྱོ་བརྩི་བའི་སྐབས་ལ་ཞི་བའི་ཉམས་ཟེར་བརྩི་གི་རེད་བ། འོ་འདུག་ནས་ཞི་བའི་ཉམས་དང་གུས་པའི་ཉམས་བསྟན་དགོས་ཡ་དེ་གལ་ཆེན་པོ་རེད། དེ་ཙང་སྒེག་པ་དཔའ་བ་དང་མི་སྡུག་པའི་ཉམས་བྱས་ཏེ་རང་ལ་ཆོས་སྟོན་པའི་བླ་མའི་མདུན་དུ་བསྟན་ན་རུང་གི་མ་རེད། སྤང་བར་བྱ། འོ་འདུག་ཟིན་པ་རེད། གཞན་ཡང་དེ་འདྲའི་བྱ་བ་ཀུན། རང་གི་ལྟ་ལ་དོར་བྱའོ། ད་འདིའི་ཚིག་གིས་མ་ཟིན་པས། ལུས་ཀྱི་རྣམ་འགྱུར་དང་ངག་གི་རྣམ་འགྱུར་ཙམ་མ་ཡིན་མ་ཟིན་པས། འདི་ཚིག་གིས་མ་ཟིན་པས། བླ་མའི་མདུན་ལ་གུས་ཞབས་མེད་པར་ཆགས་ཡག་གི་བྱ་བ་གང་དང་གང་ཡིན་པ་ཡིན་ན་ཡང་། སོ་སོས་བརྟག་དཔྱད་བྱས་ནས། ད་འདི་རུང་གི་མ་རེད་བསམ་པ་བྱས་ནས་དོར་བར་བྱ། འོ་འདུག་ཟིན་པ་རེད། བླ་མ་བསྙེན་བཀུར་བས་རང་གི་ཀུན་སྤྱོད་ཐམས་ཅད་ལ་ཡིད་ང་རྒྱལ་དང་མ་འདྲེས་པར་བྱ་སྟེ། ཡུལ་དམ་པ་ལ་ང་རྒྱལ་སྐྱེས་པ་ནི་ཁ་ན་མ་ཐོ་བ་ཆེས་ལྕི་བར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་གསུངས་པའི་ཉེས་དམིགས་ལྕི་བའི་ཕྱིར་རོ། ཡུལ་དམ་པའི་མདུན་ལ་ང་རྒྱལ་བྱེད་ཡ་དེ་ཁ་ན་མ་ཐོ་བ་ཆེན་པོ་ཡིན་པ་དེ་ཕར་ཕྱིན་ཐེག་པའི་སྐབས་སུ་ཤེར་ཕྱིན་གྱི་མདོ་ལས་གསུངས་པ་རེད་གསུངས་རེད། དེས་ན་གུས་པས་འཛེམ་པའི་ངོ་ཚ་ཤེས་པ་དང་། བླ་མ་ལ་འཇིགས་ཤིང་ཀུན་སྤྱོད་ཤིན་ཏུ་བསྡམས་པའི་སྒོ་ནས་བག་མ་གསར་པ་བཞིན་དུ་གནས་པར་བྱའོ། དགེ་ཆོས་སུ་འགྲོ་བ་ལ་སོགས་པའི་བྱ་བ་ཀུན། དགེ་བའི་ཆོས་སུ་འགྲོ་བ་ལ་སོགས་པའི་བྱ་བ་ཀུན། རང་ལ་ལམ་སྟོན་པའི་བླ་མའི་མདུན་དུ་སྤང་བར་བྱ་ཞིང་། དེ་ལས་གཞན་ཡང་ང་རྒྱལ་དང་དགེ་ཆོས་སུ་གྱུར་པ་དེ་དང་དེ་འདྲའི་རིགས། ཀུན་སྤྱོད་མི་རིགས་པའི་བྱ་བ་ཀུན། རང་གི་བློས་བརྟགས་ལ་འདི་མི་རུང་སྙམ་པ་ཐམས་ཅད་དོར་བར་བྱའོ། འོ་ད་དེ་ཡན་ཆད་ཀྱིས་ང་རྒྱལ་སྤང་བའི་ས་བཅད་དེ་ད་སྟོང་པ་མིན་བྱས་ན་བདུད་རྩི་འགྲིབ་རེད། ད་དེའི་རྗེས་ལ་ཡང་རྩ་བའི་ས་བཅད་བརྒྱད་པ། དགོས་པ་ད་ལྟ་ཚུལ་གྱི་ས་བཅད་བརྒྱད་པ་རང་དབང་དུ་མི་གཏོང་བ་ཟེར་ཡ་དེ་རེད། རང་དབང་དུ་མི་འགྱུར་བ། བརྒྱད་པ་རང་དབང་དུ་མི་འགྱུར་བ། དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་ཕྱེ་གནང་བ་རེད། རང་དབང་དུ་མི་འགྱུར་བ་ལ་ནང་གསེས་ས་བཅད་བཞི་ཕྱེ་བ་དེ། གཞན་གྱི་དོན་ལ་འཇུག་པའི་ཚེ་སྣང་བ་ནུབ་པ། སློབ་མ་བསྐྱང་ཡག་དང་ཆོས་བཤད་ཡག་ལ་སོགས་པ་གཞན་དོན་ལ་འཇུག་པའི་སྐབས་ལ་བླ་མའི་སྣང་བ་མེད་པར་མི་བྱེད་པ་དེ། གཞན་གྱི་དོན་ལ་འཇུག་པའི་ཚེ་སྣང་བ་ནུབ་པ་བཅས་གཅིག་རེད། ཞུགས་པ་ལས་བྱུང་བའི་གཉིས་པ་བཏབ་པ། གཞན་དོན་སྒྲུབ་པ་ལ་བརྟེན་ནས་རང་ལ་འབུལ་བ་རབ་དེ་འདྲ་བྱུང་བ་ཡིན་ན་དེ་རྗེས་དེ་བླ་མ་ལ་འབུལ་དགོས་ཡ་གཉིས་པ་དེ་རེད། བླ་མའི་སྤྱན་སྔར་གཞན་གྱི་བསྙེན་བཀུར་བདག་གིར་མི་བྱེད་པ། རང་ཉིད་བླ་མའི་མདུན་ལ་ཡོད་པའི་སྐབས་ལ་ཡ། རང་གི་སློབ་མ་ལ་སོགས་པ་དེ་འདྲས་ཀྱིས་རང་ལ་ཡ་གུས་ཞབས་དང་བསྙེན་བཀུར་ལ་སོགས་པ་བྱས་པ་ཡིན་ན། དེ་ཚོ་བདག་གིར་མི་བྱ་བ། དང་དུ་མི་བླང་བ། ལུས་ཀྱི་སྤྱོད་ལམ་དུས་རྒྱུན་དུ་ཆེས་གུས་པར་བྱེད་པའི་ཚུལ། དེ་བཞི་པོ་དེ་རང་དབང་དུ་མི་འགྱུར་བ། སྤྱིར་བཏང་ནས་བསམ་པའི་བསྟེན་ཚུལ་གྱི་ནང་ལོགས་ལས་རང་དབང་དུ་མི་འགྱུར་བ་དེ་སེམས་དགུའི་བསྟེན་ཚུལ་གྱི་དང་པོ་དེ་རེད་བ། བུ་མཛངས་པ་ལྟ་བུའི་སེམས་ཀྱི་བསྟེན་ཚུལ། སྡོང་པོ་བཀོད་པ་ལས་བཤད་པའི་སེམས་11། ད་སེམས་11་དེ་ཚོ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་སེམས་དགུ་ལ་ཚུར་བསྡུས་ནས་གསུངས་པ་དེ། བཤེས་གཉེན་བསྟེན་ཚུལ་ཉམས་སུ་ལེན་མཁན་ཅིག་ཡིན་ན་དེ་ངེས་པར་དུ་མཁྱེན་དགོས་ཡ་ཅིག་རེད། དེ་ཡིས་བཤེས་གཉེན་ ལ་ལྟ་བའི་ཚུལ་གྱི་བསམ་བློའི་སྒྲོམ་གཞི་ཡོངས་སུ་རྫོགས་པ་དེ་ཆ་ཚང་ཅིག་འདི་ནང་བྲིས་བསྡད་ཡོད་རེད། ང་བུ་ཆུང་ཆུང་སྒང་རྒན་ཡོངས་འཛིན་དམ་པ་དེས་ཞལ་འདོན་ཕྱག་དཔེ་བསྲིངས་ནས་གཟིམ་དགོས་བསྟེན་ཚུལ་དེ་བརྗེད་ཐོ་ཆུང་ཆུང་ཅིག་འདུག་དེའི་གཞུག་གུ་དེ་ལ་ཡ་སྡོམ་ཅིག་བྱས་ནས། བོང་ལྕང་རྡོ་རྗེ་ས་རི་དྲན་བྱ་ལྟར། ཐིགས་པ་ཕྱིར་འགྲོ་ལྟ་བུ་གཟིམ་དགོས་བསྟེན། དེ་ཚིག་གཉིས་པོ་དེ་བློ་ལ་ཞལ་ནས་བསླབ་གནང་ནས་བློ་ལ་ཟིན་བཅུག་གནང་སོང་། དེ་ནས་བྱས་ནས་མི་ཚེ་རིང་ལ་ཡ་དེ་ཕན་པོ་ཞེ་པོ་བྱུང་། ག་དུས་ཡིན་ནའི་དེར་དེ་བྱས་གར་སོང་བར་ད། བསམ་བློའི་འགྱུར་བ་ག་འདྲས་བྱུང་བ་ཡིན་ནའི་དེ་དགུ་པོ་གང་རུང་དང་མ་འགལ་བ་ཅིག་བྱ་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་ཙང་རང་དབང་དུ་མི་འཇུག་པ་ཟེར་ཡ་དེ། ད་བླ་མ་མདུན་ལ་མེད་པ་ཡིན་ན་བྱེད་མཁན་ཡོད་མ་རེད། ད་བླ་མ་དང་མཉམ་དུ་ཤི་ཡག་གོ་སྐབས་བྱུང་བ་ཡིན་ན་ག་དུས་ཡིན་ན་ཡང་བླ་མའི་དབང་དུ་བཏང་པ་མ་གཏོགས་བྱ་བ་ག་རེ་བྱེད་ན་ཡང་རང་དབང་གི་ཆ་མི་བྱེད་པ་དེ་གལ་ཆེན་པོ་རེད། ད་ཐོག་མར་ཞལ་འདོན་ལ་ཞུགས་པའི་ཚེ་བླ་མའི་གནང་བ་ནོད་པ་ཟེར་ཡ་དེ། རབ་གནས་དཀྱིལ་འཁོར་སྦྱིན་སྲེག་དང་། སློབ་མ་སྡོད་དང་འཆད་པ་རྣམས། ཡུལ་དེར་བླ་མ་གནས་པ་ན། རྗེས་མ་གནང་བར་མི་བྱའོ། ད་རབ་གནས་སྔགས་ཀྱི་དཀྱིལ་འཁོར་གྱི་བྱ་བ་གལ་ཆེ་ཤོས་ཅིག་རེད་པ། ད་ག་ནང་བཞིན་དཀྱིལ་འཁོར་བཞེངས་པ་དང་དཀྱིལ་འཁོར་སྒྲུབ་པ། བདག་འཇུག་ལ་སོགས་པ་ལེན་པ། སྦྱིན་སྲེག་བྱ་བ། སྦྱིན་སྲེག་དེ་སྔགས་ཀྱི་བྱ་བ་དང་གལ་ཆེ་བ་ཅིག་ནང་ཆགས་ཀྱི་ཡོད་རེད། གར་སོགས་ད་དེ་ཁ་རང་ཀ་འདྲི་སོགས་ཆོ་ག་ཕྱག་ལེན་མང་པོ་བྱེད་དགོས་ཀྱི་རེད་པ། དེ་ནས་སློབ་མ་སྡུད་པ། སློབ་མ་དེ་ཚོ་ལ་དབང་དང་མན་ངག་ལ་སོགས་པ་གནང་ནས་སློབ་མ་སྡུད་པ། ཆོས་འཆད་ཉན་བྱེད་པ། དེ་ཚོ་ཚང་མ་ནང་སོ་སོ་ཡོད་ས་གི་ས་ཆ་དེའི་ནང་ལ་བླ་མ་བཞུགས་ཡོད་ན་དེ་འདྲས་བྱེད་ཆོག་པ་ཅིག་བྱས་ནས་རྗེས་སུ་གནང་བ་མ་ཞུས་པ། མི་བྱེད་པ་ཡིན་གསུངས་པ་རེད། རང་ཉིད་གནས་པའི་ས་ཕྱོགས་དེ་ལ་བླ་མ་བཞུགས་ཡོད་ན། སུ་དང་སུ་ཡིན་ནའི་རང་གི་སློབ་མ་བསྐྱངས་པ་དང་། རབ་གནས་དང་དཀྱིལ་འཁོར་དང་སྦྱིན་སྲེག་དང་། རབ་གནས་ཀྱི་རྡོ་རྗེ་སློབ་དཔོན་བྱེད་ཡ་དང་། དཀྱིལ་འཁོར་གྱི་སྒྲུབ་མཆོད་ཀྱི་རྡོ་རྗེ་སློབ་དཔོན་བྱེད་ཡ་དང་། སྦྱིན་སྲེག་གི་སློབ་དཔོན་བྱེད་ཡ་དང་། དེ་ནས་སློབ་མ་སྡུད་པ། ཆོས་འཆད་པ། ག་འདྲས་བྱེད་པ་ཡིན་ནའི་རང་གི་བླ་མ་ལ་ཡ་ངས་འདི་འདྲས་བྱེད་ཀྱི་ཡིན། དེ་བྱེད་ཆོག་པ་ཞེས་ཟེར་ནས་གནང་བ་ཞུ་དགོས་པ་རེད། ད་བླ་མ་ཚུལ་བཞིན་མ་ཤེས་པའམ། རང་ཉིད་གནས་པའི་ས་ཕྱོགས་དེར་མེད་པ་ཅིག་ཐག་རིང་པོ་བཞུགས་ཡོད་པ་ཡིན་ན་འདི་དམིགས་བསལ་རེད། རྗེས་མ་གནང་བར་མི་བྱའོ། བླ་མས་རྗེས་སུ་མ་གནང་བར་བྱ་བ་དེ་དག་ལ་མི་འཇུག་པ་ཡིན་གསུངས་རེད། སྤྱན་འབྱེད་སོགས་ལ་ཅི་ཐོབ་པ། དེ་ཀུན་བླ་མ་དག་ལ་འབུལ། ད་སྤྱན་འབྱེད་ཞེས་པ་དེ་རབ་གནས་ཀྱི་ཐ་སྙད་དང་གཅིག་པ་རེད། ད་གིན་རབ་གནས་ནས་འགོ་བཙུགས་པ་ཡིན་པ། སོགས་ཟེར་ཡ་དེ་ནང་ལོགས་ལ་དཀྱིལ་འཁོར་སྒྲུབ་པ་དང་སྦྱིན་སྲེག་བྱ་བ་དང་སློབ་མ་སྡུད་པ་ལ་སོགས་པ། དེའི་སྐབས་ལ་རང་གི་ཡུལ་ཡ། སློབ་མ་ཚོའི་ངོས་ནས་ཡོན་དང་འབུལ་བ་ལ་སོགས་པ་གང་ཐུབ་པ་དེ་ཐམས་ཅད་བླ་མ་ལ་ཕུལ་དགོས་ཀྱི་རེད། སྤྱན་འབྱེད་སོགས་ལ་ཅི་ཐོབ་པ། དེ་ཀུན་བླ་མ་དག་ལ་འབུལ། ས་བཅད་གཉིས་པ་དེ་རེད། ཞུ་བ་ལས་བྱུང་བའི་གཉིས་པ་བརྟག་པ། གཞན་གྱི་དོན་ལ་འཇུག་པའི་ཚེ་གནང་བ་ནོད་པ། གཞན་གྱི་དོན་ལ་ཞུགས་པ་ལས་བྱུང་བའི་རང་ལ་ཐོབ་པའི་རྙེད་པ་གང་ཡིན་པ་དེ་བླ་མ་ལ་འབུལ་ཡ། བླ་མ་ལ་བསྟབ་པ་སོགས་འདུག་སེ་རེད། དེ་ཀུན་བླ་མ་དག་ལ་འབུལ། བླ་མ་ལ་ཕུལ་བའི་རྗེས་ལ་བླ་མས་མར་གང་གནང་བ་དེ། དེ་ཡི་བསྟབས་པ་བླངས་ནས་ནི། གཞན་དག་ལ་ནི་ཅི་བདེར་བྱ། ད་བླ་མས་ཆ་ཚང་བཞེས་པ་ཡིན་ནའི་རེད། ཆ་ཤས་ཙམ་བཞེས་ནས་ལྷག་མ་མར་གནང་བ་ཡིན་ནའི་རེད། ད་རྙེད་པ་གང་ཡང་མ་བྱུང་བ་ཡིན་ན་གནས་ཚུལ་ལོགས་ཀ་རེད། རང་ཉིད་ཀྱིས་རྙེད་པ་གང་ཡང་མ་ལེན་པ་ཡིན་ནའི་གནས་ཚུལ་ལོགས་ཀ་རེད། ད་རྙེད་པ་བྱུང་བ་དང་རྙེད་པ་ལེན་པ་ཡིན་ན་དེ་བླ་མ་ལ་ཕུལ་ཡ་དང་། བླ་མས་མར་གསོལ་རས་གང་གནང་གསོལ་རས་མ་གནང་ན་ད་རེད། གསོལ་རས་གང་གནང་བ་དེ་བླངས་ནས་གཞན་དག་ལ་ནི་ཅི་བདེར་བྱ། ད་དབུལ་ཕོངས་ལ་སྦྱིན་པ་བཏང་གི་ཡིན་ནའི་རེད། དགེ་འདུན་ལ་བསྙེན་བཀུར་བྱེད་ཀྱི་ཡིན་ནའི་རེད། དགེ་བའི་བྱ་བ་ག་འདྲས་ཅིག་ལ་བཏང་པ་ཡིན་ནའི་གཞན་དག་ལ་ནི་ཅི་བདེར་བྱ། རང་གི་འདོད་པ་དང་བསྟུན་ནས། གང་དགེ་བ་གང་བྱ་བདེ་བ་བྱས་ན་འགྲིག་གི་རེད་གསུངས་པ་རེད། འོ་འདུག་ཟེར་ནས་ཞུགས་པ་ལས་བྱུང་བའི་མཉེས་པ་བླ་མ་ལ་བསྟབ་པ་ཟེར། དེ་ཚོ་གལ་ཆེན་པོ་རེད་ལ། ལག་ཏུ་བླང་མི་ཐུབ་པ་གལ་ཡོད་མ་རེད། གདན་ས་དང་གྲྭ་ས་གྲྭ་ཚང་ཚོའི་ནང་ལ་དགེ་རྒན་དགེ་ཕྲུག་མང་ཆེ་བ་མཉམ་དུ་ལ་ཡོད་པ་ཤ་སྟག་རེད་པ། དང་དགེ་རྒན་དགེ་ཕྲུག་མཉམ་དུ་ལ་ཡོད་དུས་སྐབས་ལ་དགེ་ཕྲུག་གིས་དགེ་ཕྲུག་ཞིག་ཉར་དགོས་བྱུང་ན་བླ་མའི་བཀའ་འཁྲོལ་ཞུ་དགོས་ཡ་དང་། དགེ་ཕྲུག་གིས་དགེ་ཕྲུག་ལ་ཡང་ཡང་དཔེ་ཆ་ཁྲིད་ཡ་ལ་སོགས་པ་དེ་འདྲ་བྱེད་དགོས་བྱུང་ནས་དེ་ཚོ་ཡང་བླ་མ་ལ་བཀའ་འཁྲོལ་ཞུ་ཡ་ལ་སོགས་པ། དེ་དག་ལ་བརྟེན་ནས་བྱུང་བའི་མཉེས་པ་དེ་ཚོ་བླ་མ་ལ་འབུལ་དགོས་ཡ། འོ་འདི་བྱས་ཏེ། རྒྱུན་ལྡན་མི་ཚེའི་ཉམས་ལེན་ནང་ལ་སྦྱར་དགོས་ཡ་ཤ་སྟག་རེད། ད་བླ་མའི་སྤྱན་སྔར་གཞན་གྱི་བསྙེན་བཀུར་བདག་གིར་མི་བྱ་བ་ཟེར་དེ་རེད། བླ་མའི་སྤྱན་སྔར་གཞན་གྱི་བསྙེན་བཀུར་བདག་གིར་མི་བྱ་བ་ཟེར། བླ་མའི་སློབ་མ་སློབ་མར་མིན། སློབ་མའང་བླ་མའི་མདུན་དུ་མིན། བསྙེན་བཀུར་དག་དང་ལྡང་བ་དང་ཕྱག་སོགས་བྱེད་པ་བཟློག་པར་བྱ། འོ་འདུག་སེ་རེད། བླ་མའི་སྤྱན་སྔར་གཞན་གྱི་བསྙེན་བཀུར་བདག་གིར་མི་བྱ་བ་ཟེར་དེ། རང་གི་བླ་མས་སློབ་མ་བྱེད་ལ་ཡ། ཨ་ནི་སོ་སོའི་སློབ་མ་བྱེད་ཡ་དེ་འགྲིག་ཡོད་མ་རེད། བླ་མའི་གནང་བ་མེད་པ། བླ་མའི་སློབ་མ་རང་གི་སློབ་མ་བྱེད་དགོས་ཡོད་ན་དེ་ངེས་པར་དུ་བླ་མའི་གནང་བ་ཞུ་དགོས་པ་རེད། ད་འདིའི་བཤད་ཚུལ་གཞན་པ་ཅིག་ལ་ཡ་བླ་མའི་སློབ་མ་སློབ་མར་མིན་ཟེར་ཡ་དེ། བླ་མ་བཞུགས་པའི་མདུན་ལ་ཡ། བླ་མའི་སློབ་མ་ལ་ཡ། ཆོས་མི་འཆད་པ། དེའི་བཤད་ཚུལ་བྱས་ཡོད་རེད། དེ་ཡིས་དེ་ལ་འདོད་བླངས་ནས་ཞེས་བརྗོད་པ། བླ་མ་དེའི་སློབ་མས་བསྟབས་པ་དེ་ལས་རང་གིས་གང་འདོད་པ་ཞིག་བླངས་ནས་ལྷག་མ་གཞན་དག་ལ་ནི་སློབ་མས་ཅི་བདེར་སྤྱོད་པར་བྱའོ། འདུག་ཟེར་ནས་འདོད་པ་བྱས་ན་འགྲིག་ཡོད་ས་རེད། བླ་མའི་སློབ་མ་རང་གི་སློབ་མར་བྱ་བ་མིན་ལ། རང་གི་སློབ་མའང་བླ་མའི་མདུན་དུ་ཆོས་བསྟན་པར་བྱ་བ་མིན་ནོ། བླ་མའི་སློབ་མ་རང་གི་སློབ་མར་མི་བྱ་བ་ལ་པཎྜི་ཏ་ཁ་ཅིག་གིས། དེས་རང་ལ་བསྙེན་བཀུར་བྱས་པའི་བླ་མ་བསྙེན་བཀུར་ཆུང་དུ་འགྲོ་ན་སློབ་མར་མི་བྱ་བ་ཡིན་ཞེས་བརྗོད། རྔོག་ཞལ་ཐང་དུ་ཅེས་གསུངས་ཡང་། གཞུང་དག་པ་རྣམས་ལས་སློབ་མའང་བླ་མའི་མདུན་དུ་མིན་ཞེས་འང་སྒྲ་ཡོད་པས། བླ་མའི་སློབ་མའང་བླ་མའི་མདུན་དུ་སློབ་མར་མི་བྱ་ཞེས་པའི་དོན་ནོ། ད་ལྟ་རྗེ་རིན་པོ་ཆེའི་ཚིག་འགྲེལ་སྐྱོན་སྟངས་དེ། བླ་མའི་སློབ་མ་སློབ་མར་མིན་ཟེར་ཡ་དེ། བླ་མའི་སློབ་མ་ལ་ཡ། བླ་མའི་མདུན་དུ་ཆོས་བྱེད་པ་ལ་སོགས་མི་བྱེད་པ་དང་། སློབ་མའམ། རང་གི་སློབ་མའམ། བླ་མའི་མདུན་དུ་ཆོས་བྱེད་པ་ལ་སོགས་མི་བྱེད་པ། ཁོ་གཉིས་འདུག་བྱས་ནས་མ། ཚིག་འགྲེལ་བྱེད་སྟངས་འདུག་བྱས་ནས་ཡག་གི་ཡོད་རེད་ཟེར་གསུངས་པ་རེད། བསྙེན་བཀུར་དག་དང་ལྡང་བ་དང་། ཕྱག་སོགས་བྱེད་པ་བཟློག་པར་བྱ། རང་གི་བླ་མ་བཞུགས་པའི་མདུན་ལ་ཡ། རང་གི་སློབ་མའམ། བླ་མ་དང་རང་གཉིས་ཀའི་སློབ་མ་ཡིན་པའི་གང་ཟག་ཅིག་ཡོང་ནས། རང་ཉིད་ལ་ཕྱག་འཚལ་ཡ་དང་། ཕྱག་དབང་ཞུ་ཡ་དང་། ཞབས་ལ་གཏུག་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། མ་བྱེད་ཟེར་ནས་བཟློག་དགོས་ཡོད་རེད། འདུག་སེ་རེད། བོད་ལ་ཡིན་ན་སྤྱིར་བཏང་ཡུལ་ཆོས་ནས། རང་ལས་རྒན་པ་དང་རང་གི་བླ་མ་ཡོད་ས་ལ་ཡ། རང་ལ་གཞན་གྱིས་ཕྱག་དབང་ཞུ་བ་ལ་སོགས་དེ་ཡིན་ན། དེ་བཟློག་ཡ་དེ། གཞུང་ཤེས་མིན་ལ་མ་ལྟོས་པའི་སྤྱིར་བཏང་། ཡུལ་གྱི་དགོན་པའི་གཤིས་ལུགས་ནང་ལ་ཡོད་བསྡད་པ་ཅིག་རེད། དེ་ཚོ་ལུགས་སྲོལ་ཡག་པོ་རེད་པ། དཔེར་ན། པོ་ཏ་ལའི་གཟིམ་གུར་ནང་ལོགས་དང་། ནོར་བུ་གླིང་གའི་ལྕགས་རིའི་ནང་ལོགས་ལ། བླ་མ་རྒན་གཞོན་སུ་རེ་ཅིག་ཕེབས་པ་ཡིན་ནའི། དེ་ནང་ལོགས་ལ་མི་གཞན་པས་ཕྱག་དབང་ཞུ་ཡ་དང་། ཕྱག་འཚལ་ཡ་ལ་སོགས་བྱེད་ཆོག་གི་མ་རེད། ཁོ་སྤྱིར་བཏང་གི་སྒྲིག་ལམ་འདྲ་ཅིག་རེད། འདི་ཚོའི་དོན་དུ་ད་འདི་བཤེས་གཉེན་བསྟེན་ཚུལ་གྱི་བླ་མ་50་པའི་དགོངས་པ་རེད་འདུག་བ། ནི་སོ་སོའི་བླ་མའི་སྐུ་མདུན་བསྡད་ཡོད་ན་རང་གི་སློབ་མ་གཅིག་གིས་བླ་མ་ཡང་མཇལ། བླ་མའི་གཞུག་གུ་དེ་སོ་སོ་ཡང་མཇལ་སོང་ན་དེ་ལྡོག་དགོས་ཀྱི་ཡོད་རེད། བླ་མའི་མདུན་དུ་རང་གི་སློབ་མ་ལ་ཕྱག་དབང་ལ་སོགས་པ་བྱས་པ་དེ་མི་འགྲིག་པ་རེད། ཕྱག་ལེན་པ་དེ་མི་འགྲིག་པ་རེད། ཕྱག་སོགས་བྱས་པ་བཟློག་པར་བྱ། ད་ས་བཅད་ཐ་མ་རང་དབང་དུ་མི་འགྱུར་བའི་ནང་གསེས་བཞི་པ། ལུས་ཀྱི་ཀུན་སྤྱོད། ལུས་ཀྱི་སྤྱོད་ལམ། ལུས་ཀྱི་སྤྱོད་ལམ། ཆེས་གུས་པར་བྱེད་པའི་ཚུལ་དེ་རེད། ལུས་ཀྱི་སྤྱོད་ལམ་ཆེས་གུས་པར་བྱེད་པའི་ཚུལ་དེ། སློབ་དཔོན་ལ་ནི་གང་དབུལ་དང་། བླ་མས་ཀྱང་ནི་གང་བསྩལ་བ། དེ་ལ་བཏུད་དེ་ལག་གཉིས་ཀྱིས། བློ་དང་ལྡན་པས་བླང་བར་བྱ། དེ་ལ་བཏུད་དེ་ལག་གཉིས་ཀྱིས། བློ་དང་ལྡན་པས་བླང་བར་བྱ། བླ་མའི་སྐུ་མདུན་ལ་ཡར་ཅིག་ཕུལ་དགོས་ཡོད་ནའི། མགོ་སྒུར་སྒུར་བྱས་ལག་པ་གཉིས་ཆ་གིས་བཟུང་ནས་ཕུལ་བ་མ་གཏོགས། ལག་པ་གཅིག་གིས་མི་ཕུལ་བ་རེད། སློབ་དཔོན་ལ་ནི་གང་དབུལ་དང་། བླ་མས་ཀྱང་ནི་གང་བསྩལ་བ། བླ་མས་མར་གསོལ་རས་གནང་བ་ཡིན་ནའི་གང་གསོལ་རས་གནང་བ་དེ་ལག་པ་གཉིས་ཆ་གིས་ལེན་དགོས་རེད། དེ་ལ་བཏུད་དེ་ལག་གཉིས་ཀྱིས། བློ་དང་ལྡན་པས། བློ་དང་ལྡན་པ་ཟེར་སློབ་མ་ལ་ཕུལ་ནས་བློ་དང་ལྡན་པས་བླང་བར་བྱ། ད་དེ་དང་དེ་མཚུངས་པའི་སྤྱོད་ལམ་ག་རེ་ཡིན་ནའི། བླ་མ་ལ་ན་བཟའ་ལ་སོགས་འབུལ་བའི་སྐབས་ཡིན་ནའི་རེད། ག་རེ་འབུལ་བའི་སྐབས་ཡིན་ན་ཡང་ལག་པ་གཉིས་ཆ་ལོག་གིས་འབུལ་བ་མ་གཏོགས་ལག་པ་གཡས་གཅིག་གིས་འབུལ་བ་དང་། ལྷག་པར་དུ་རྒྱ་གར་ནང་ལ་ཡིན་ན་ལག་པ་གཡོན་མས་འབུལ་བ་ལ་སོགས་པ་དེ་མི་རུང་བ་རེད། མར་ཅིག་གསོལ་རས་གནང་བ་ཡིན་ནའི་ལག་པ་གཡས་གཅིག་གིས་ཞུ་བ་དེ་མི་རུང་བ་རེད། ལག་པའི་ནང་ལ་ཅ་ལག་རབ་གཞན་དག་ཞུས་པ་ཡིན་ན་དེ་ཕྱོགས་གཅིག་ལ་བཞག་ནས་ལག་པ་གཉིས་ཆས་ཞུ་དགོས་ཡ་དེ་གལ་ཆེན་པོ་རེད། བློ་དང་ལྡན་པས་བླང་བར་བྱ། ད་དེ་ཡན་ཆད་ཀྱི་རང་དབང་དུ་མི་འགྱུར་བ་ཟེར་ཡ་གི་ནང་གསེས་ཀྱི་ས་བཅད་བཞི་པོ་དེ་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ཡན་ཆད་ཀྱི་རྩ་བའི་ས་བཅད། རྩ་བའི་ས་བཅད་ད་དེ་ནང་ལོགས་ལ། བསྟེན་ཚུལ་སྤྱིར་བསྟན་པ་དང་ཞར་བྱུང་གི་དོན་ཟེར་ནས་གཉིས་བྱས་ནས། ད་བསྟེན་ཚུལ་སྤྱིར་བསྟན་པ་ཟེར་ཡ་གི་ནང་གསེས་ཀྱི་ས་བཅད་བརྒྱད་དེ་གསུངས་ཟིན་པ་རེད། ད་དེའི་འཕྲོས་ལ་ཡ་ཞར་བྱུང་གི་དོན་ཟེར་ཡ་དེ། དྲན་པ་བརྗེད་མེད་གྱུར་པ་དང་། རང་གི་ཀུན་སྤྱོད་ལ་བརྩོན་པའི། དཔོན་གྱི་རང་སྤྱོད་ལས་འདས་པ། དགའ་བས་ཕན་ཚུན་བཟློག་པར་བྱ། ཞར་བྱུང་གི་དོན་དེ་ཚོ་ཡིན་པ་རེད། བླ་མ་བསྟེན་པའི་ཚུལ་ཇི་ལྟ་བ་བཞིན་དུ་གོང་དུ་བཤད་པའི་རིམ་པ་དེ་བྱས་ཏེ་ཆ་ཚང་བ་སྒྲུབ་དགོས་ཡོད་པ་ཙམ་མ་ཟད་པའི་རང་གི་རྡོ་རྗེ་སྤུན་ཆོས་གྲོགས་དེ་ཚོ་ལ་ཡང་ཕན་ཚུན་རོགས་རམ་བྱེད་དགོས་ཡ། ལྷག་པར་དུ་ཆོས་གྲོགས་ཚོའི་ཆ་ནས་སྤྱོད་པ་མ་རུང་བ་དང་བསྟེན་ཚུལ་ལོག་པ་དེ་འདྲས་ཡོང་གི་ཡོད་ན། དེ་ལ་ཡང་ནི་བསམ་པ་བཟང་པོས་ནོར་བཅོས་བྱེད་དགོས་ཡ། དེ་ཡང་གལ་ཆེན་པོ་ཅིག་ཆགས་ཡོད་རེད། ཞར་བྱུང་གི་དོན་ནི་དྲན་པ་བརྗེད་མེད་གྱུར་པ་དང་། དྲན་པ་བརྗེད་མེད་གྱུར་པ། དྲན་པ་བརྗེད་མེད་གྱུར་པ་དང་། རང་གི་ཀུན་སྤྱོད་ལ་བརྩོན་པའི་དཔོན་གྱི་རང་སྤྱོད་ལས་འདས་པ། དགའ་བས་ཕན་ཚུན་བཟློག་པར་བྱ། རང་གི་དམ་ཚིག་རྣམས་ལ་དྲན་པ་བརྗེད་པ་མེད་པ་ནི་བཙུན་པ་སྟེ། དེ་དང་ཤེས་བཞིན་མ་ཉམས་པར་སྤྱོད་པ་ཡི་རང་གི་ཀུན་སྤྱོད་རྡོ་རྗེ་འཆང་གི་ བཅས་པ་རྣམས་ལ་བརྩོན་པར་བྱས་པའི་སྒོ་ནས། དཔོན་དེ་བླ་མ་བྱེད་པའི་གྲོགས་རྣམས་ཀྱིས་རང་གི་ཀུན་སྤྱོད་བཅས་མཚམས་ལས་འདས་པ་རྣམས་ཀྱང་བཟློག་ནས་བཅས་པ་དང་མི་འགལ་བར་བྱའོ། དེ་ཡང་དགའ་བའི་བསམ་པས་ཕན་ཚུན་གཅིག་ལ་གཅིག་གིས་ཆོས་ཀྱི་གྲོགས་སུ་བྱའོ། ཆག་ལོ་ཙཱ་བས་དྲན་པ་བརྗེད་མེད་གྱུར་པ་ཡིས་ཞེས་བསྒྱུར། འདི་ནི་བླ་མ་ལ་ཇི་ལྟར་སྒྲུབ་པའི་སྐབས་སུ་ཞར་ལ་ཇི་ལྟར། བླ་མ་ལ་ཇི་ལྟར་སྒྲུབ་པའི་སྐབས་སུ་ཞར་ལ་གྲོགས་ལ་ཇི་ལྟར་བྱ་བའི་ཚུལ་བསྟན་པའོ། ད་དེ་མ་ཕྱིན་པ་གང་མི་འདུག་ད་དུས་རྒྱུན་དུ་དྲན་པ་དེ་ཤེས་བཞིན་བསྟེན་ནས། བླ་མ་བསྟེན་པའི་ཚུལ་གོང་དུ་ཇི་ལྟར་བཤད་པ་ནང་བཞིན་འགལ་བ་མེད་པར་རང་གིས་སྒྲུབ་ཐུབ་པ། རང་གིས་སྒྲུབ་ཐུབ་པ་དང་། དྲན་ཤེས་བཞིན་མ་ཉམས་པའི་སྒོ་ནས་རང་གི་ཀུན་སྤྱོད་ཚུལ་དང་མཐུན་པ་བྱེད་ཡ་ལ་བརྩོན་པ་བྱེད་བཞིན་པའི་སྐབས་སུ། རང་གི་ཆོས་གྲོགས་རྡོ་རྗེ་སྤུན། སྔགས་ཀྱི་ཆོས་ཉམས་རྟོགས་ཞུ་མཁན་གྱི་སློབ་མ་དེ་ཚོ་ལ་ཡ་རྡོ་རྗེ་སྤུན་ཟེར་ལབ་དགོས་རེད་པ། དེ་འདྲ་བའི་རྡོ་རྗེ་སྤུན་དེ་བྱས་ཏེ་རང་རང་གི་བཤེས་གཉེན་བསྟེན་ཚུལ་གྱི་སྤྱོད་པ་གོང་དུ་བཤད་པ་རྣམས་ལས་འདས་པ་དེ་འདྲས་བྱུང་བ་ཡིན་ན། སྨད་སེམས་དང་། ཅིག་འགྲན་སེམས་ལ་སོགས་པ་མ་ཡིན་པ། དགའ་བའི་བསམ་པས་ཕན་ཚུན་བཟློག་པར་བྱ། ཡིད་དགའ་བའི་བསམ་པས་དེ་ནས་བྱ་བ་མ་ཡིན་པ་ལ་ཞུགས་མཁན་དེ་བྱས་ཏེ་བཟློག་དགོས་ཀྱི་རེད། ད་དེ་བླ་མ་དེ་ཚོས་རང་ཉིད་ཀྱིས་ཚུལ་བཞིན་དུ་བྱེད་དགོས་པ་ཙམ་དུ་མ་ཟད། རང་གི་རྡོ་རྗེ་སྤུན་དེ་ཚོ་ཡང་དེ་ལས་བླ་མའི་བསྟེན་ཚུལ་གོང་དུ་བཤད་པ་རྣམས་ལས་ཉམས་ནས། ཅིག་གིས་སྦྱོར་བ་མ་རུང་བ་བྱེད་ཡག་གི་ཕྱོགས་ལ་འགྲོ་བ་མཐོང་བ་ཡིན་ན། དེ་ལ་ཡང་བརྩེ་བའི་སེམས་དང་དགའ་བའི་སེམས་ཀྱི་སྒོ་ནས་དེ་བྱེད་དགོས་རེད། ཨ་མདོ་གསུངས་པ་རེད། ད་དེ་ཡན་ཆད་ཀྱིས་ཞར་བྱུང་གི་དོན་དེ་ཟིན་པ་བྱེད། ད་དེའི་རྗེས་ལ་ཡང་། རྩ་བའི་ས་བཅད་དང་པོའི་ནང་ལ། བཤད་པ་ཉེ་བར་དགུ་པའི་ནང་བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས་བཤད་ནུས་རུང་ཇི་ལྟར་བྱ་བ་ཟེར་གསུམ་གྱི་ནང་ནས། ཐོག་མར་བླ་མ་བསྟེན་པའི་ཚུལ་དེ་ལ་བསྟེན་ཚུལ་སྤྱིར་བསྟན་པ། དེ་ཡི་དམིགས་བསལ། བསྟེན་ཚུལ་གྱི་དོན་བསྡུ་བ་ཟེར་ས་བཅད་གསུམ་ཡོད་པ། ད་ད་ལྟ་གཉིས་པ་དེའི་དམིགས་བསལ་དེ་རེད། བསྟེན་ཚུལ་སྤྱིར་བསྟན་པ་དེ་ས་བཅད་བརྒྱད་ཀྱི་ནང་ནས་གསུངས་ཟིན་པ་བྱས། ད་དེའི་དམིགས་བསལ་དེ་ལ་རྩ་བའི་ས་བཅད་གཉིས་པ་དེའི་དམིགས་བསལ་དེ། ན་བས་བླ་མའི་བྱ་བ་ལ་ལྟོས་ཏེ་རྗེས་མ་གནང་བར་ཡང་བཀག་པ་རྣམས་ནི། བཅས་བྱས་ཀྱང་དགེ་སེམས་ཅན་ལ་སྡིག་མི་འགྱུར། གསུང་ཡ་དེ་རེད། ད་དམིགས་བསལ་ག་རེ་ཡོད་རེད་ཟེར་ན། ནད་པ་ཡིན་ན། ནད་པའི་དབང་གིས་བླ་མ་ལ་ཡ་ཕྱག་འཚལ་ཡ་དང་བསྟོད་ཡ་དང་། དཔེར་ན་མལ་སྟན་གྱི་ནང་ལ་མི་བསྡད་ཡ་དང་། བླ་མ་བཞེངས་པའི་སྐབས་ལ་རང་ཉིད་མི་བསྡད་ཡ་དང་གོང་དུ་བཤད་པའི་སྤྱོད་ལམ་མང་པོ་བྱས་ཡོད་རེད་པ། དེ་ཚོ་ཚང་མ་ལ། ན་བས་བླ་མའི་བྱ་བ་ལ། བསྙེན་བཀུར་སྒྲུབ་པ་ལ་ཡ་བྱ་བ་རྣམས་ལ། ལྟོས་ཏེ་ཞེས་གུས་པས་སྒྲུབ་པར་འདོད་ན་ཡང་། ནད་ཀྱི་དབང་གིས་སྒྲུབ་མ་ནུས་པའམ། བླ་མའི་མདུན་དུ་མལ་སྟན་ལ་འདུག་པ་ལྟ་བུ། ན་ཚ་མེད་པའི་སྐབས་ལ་བཀག་པ་དེ་ཚོ་ཡང་ན་ཚ་ཡོད་པའི་སྐབས་ལ་ཡང་བཅད་ན་ཡང་འགྲིག་གི་རེད། ད་ཡང་ཆག་ལོ་ཙཱ་བས། ན་དང་བླ་མའི་བྱ་བ་ལ་ལྟོས་རྗེས་སུ་གནང་བ་ཡིན། བཀག་པ་རྣམས་བཅས་དགེ་སེམས་ཅན་ལ་ལྟུང་བ་མེད། དགེ་སེམས་ཅན་ལ་ལྟུང་མེད་འགྱུར། ཞེས་བསྒྱུར་བ་ལྟར་ན། ནད་པ་མིན་ཡང་། བཅས་པ་རྐྱང་པའི་རིགས་འགའ་ཞིག་བཅས་རྐྱང་གི་ལྟུང་བ་སོགས་ཀྱི་རང་བཞིན་ཁ་ན་མ་ཐོ་བ་མ་ཡིན་པ། བཅས་པའི་ཁ་ན་མ་ཐོ་བ་རྐྱང་པ་ཡིན་པ་དེ་རིགས་ཁ་ཤས་ལ། བླ་མའི་རྗེས་སུ་གནང་ན་ཉེས་པ་མེད་པ། ད་སྤྱིར་བཏང་ནས་བླ་མའི་རྗེས་སུ་གནང་ན། ཐམས་ཅད་ལ་ཉེས་པ་མེད་པ་དེ་གཅིག་པ་རེད་ཅི་རེད། དེ་ནས་འཇའ་ལུས་དེ་བཟོ་ཚུལ་རྣམ་པ་དེ་ཞེ་དྲག་དགོས་པ་ཨ་ཡོད་བསམ་འདུག་འོ་དེ་ཅན་དེའི་དམིགས་བསལ་གྱི་དོན་ངོས་བཟུང་། ནད་པ་ལ་དམིགས་བསལ་བྱས། ནད་པ་ལ་ཡ་བླ་མའི་རྗེས་སུ་མ་གནང་ན་ཡང་བཀག་པ་རྣམས་བཅད་ཆོག་གི་ཡོད་རེད། ད་ནད་པ་མ་ཡིན་པ་ལ་ཡ་བླ་མའི་རྗེས་སུ་གནང་བ་ཡིན་ན་བཀག་པ་རྣམས་བཅད་ཆོག་གི་ཡོད་རེད། ད་བཀག་པ་བཅད་པའི་སྐབས་ལ་ཡ་བསམ་བློ་དེ་དགེ་བའི་བསམ་པ་མ་གཏོགས་པའི་བླ་མ་ལ་མ་གུས་པའམ་བརྙས་སྨོད་བྱེད་པའི་བསམ་པ་ཅིག་ཡོད་པ་ཡིན་ན། དེ་རྗེས་སུ་གནང་ཀྱང་རུང་མ་གནང་ཀྱང་རུང་། ནད་པ་ཡིན་ཀྱང་རུང་མ་ཡིན་ཀྱང་རུང་། ཀུན་སློང་སྐྱོན་ཡོད་ན་ནི་སྡིག་པ་འགྲོ་ཡ་བཤད་མི་དགོས་པ་རེད། ད་ཀུན་སློང་སྐྱོན་མེད་པ་ཡིན་ན་དགེ་སེམས་ཅན་ལ་སྡིག་པར་མི་འགྱུར་ཟེར་ནས་ཨ་འདུག་ཟིན་པ་རེད། དེ་ཡན་ཆད་ཀྱི་དམིགས་བསལ་གྱི་དོན་དེ་འདུག་སེ་བྲིས་པ་བྱས། དེ་ནས། ས་བཅད་གསུམ་པ་དེ་རེད། བསྟེན་ཚུལ་གྱི་དོན་བསྡུ་བའོ། བསྟེན་ཚུལ་སྤྱིར་བསྟན་པ་དེ་བྲིས་ཟིན་པ་བྱས། དེའི་དམིགས་བསལ་དེ་ཡང་བྲིས་པ་བྱས། ད་དེའི་ས་བཅད་གསུམ་པ་ས་བཅད་ཐ་མ་དེ། བསྟེན་ཚུལ་གྱི་དོན་བསྡུ་བ་དེ་རེད། བསྟེན་ཚུལ་གྱི་དོན་བསྡུ་བ་དེ། འདིར་མ་སྨོས་པ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤོང་བ་ནི། དེ་དང་དེ་ལ་འབད་དེ་བྱ། སྔོན་འགྲོ་སློབ་དཔོན་རྗེས་འབྲང་བར། རྡོ་རྗེ་འཛིན་པ་ཉིད་གསུངས་པར། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། དེ་ཤོ་ལོ་ཀ་གཉིས་པོ་དེ་ད་མདོར་བསྡུས་པ་དེ་རེད། ད་གོང་དུ་ཞིབ་ཚགས་པོ་བྱས་ནས་གསུངས་པ་དེ་ཚོ་ཙམ་མ་ཡིན་པས། སྡོམ་བརྒྱབ་ནས་ཞུས་པ་ཡིན་ན། འདིར་མ་སྨོས་པ་ཅི་ཞིག་དགོས། དེ་མང་པོ་བཤད་དགོས་ཡ་གལ་མི་འདུག་ག། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤོང་བ་ནི། དེ་དང་དེ་ལ་འབད་དེ་བྱ། བླ་མ་མཉེས་པའི་བྱ་བ་གང་ཡིན་པ་དེ་བྱེད་ཡག་ལ་ཡ་འབད་པ་བྱེད་དགོས་རེད། བླ་མ་མི་མཉེས་པའི་བྱ་བ་གང་ཡིན་པ་དེ་སྤོང་ཡག་ལ་འབད་པ་བྱེད་དགོས་རེད། དེ་དང་དེ་ལ་འབད་དེ་བྱ་ཞིང་། དེ་འདྲ་དང་པོ་དེ་མཉེས་བྱེད་ཀྱི་བྱ་བ་དང་། དེ་འདྲ་གཉིས་པ་དེ་མི་མཉེས་པའི་བྱ་བ་ལ་འཇུག་པ་བྱས་ནས། དེ་ལ་ཡང་རང་གི་ནུས་པ་གང་ཡོད་ཀྱིས་བླ་མ་དགྱེས་པའི་བྱ་བ་གང་ཡིན་པ་དེ། མི་མཉེས་པའི་བྱ་བ་གང་ཡིན་པ་དེ། ད་དེ། བླ་མ་མཉེས་པའི་བྱ་བ་གང་ཡིན་པ་དང་། མི་མཉེས་པའི་བྱ་བ་གང་ཡིན་པ་བཅས་དེ། རང་རང་སོ་སོས་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བླ་མ་ཁ་ཤས་ཐུགས་སྒམ་པོ་བྱས་ནས། གང་གིས་མཉེས་པ་དང་གང་གིས་མི་མཉེས་པ་སློབ་མས་རྟོགས་དཀའ་བ་དེ་འདྲའི་མང་པོ་ཡོད་རེད་པ། བྱས་ཙང་། ཐུགས་མཉེས་མདོག་ཁ་པོ་གནང་བ་དེ་ཚོ་དོན་ལ་ཐུགས་མི་མཉེས་པ་དང་། ཐུགས་མི་མཉེས་པའི་ཚུལ་གནང་བ་དེ་ཚོ་དོན་ལ་ཐུགས་མི་མཉེས་པ་མ་ཡིན་པ། ཟམ་གདོང་གོང་མ་དང་རྒན་རིན་པོ་ཆེ་དམ་པ་གཉིས་བར་ལ་ཡ་ཕྱག་བྲིས་གནང་བ་དེ་འདྲ་གནང་ཅིག་མཇལ་མྱོང་བ་དེ་བཟོ་འདྲ་རེད། མ་ནོར་ལམ་སྟོན་བླ་མའི་གསུང་། བདག་ལས་ཐེག་ཆེན་བཤེས་གཉེན་གྱི། ཐུབ་དགོངས་ཐ་མལ་སྤེལ་མི་རྟོགས། ཕྱི་ལྟར་མཉེས་མཉེས་མཛད་པ་ལ། མཉེས་པའི་ངེས་པ་མ་མཆིས་ཤིང་། མི་མཉེས་པ་ཡང་མི་མཉེས་པའི། ངེས་མེད་འདི་ལ་གཟབ་དགོས་གསུངས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་ཐུགས་དགོངས་དེ་སྐྱེ་བོ་ཕལ་པས་རྟོགས་ཁག་པོ་ཡོད་རེད། དེ་ཡིན་དུས་སྐབས་ལ་ཕྱི་ལོགས་ལ་ཡང་མཉེས་མདོག་ཁ་པོ་གནང་བ་དེ་དོན་ལ་མཉེས་པའི་ངེས་པ་ཡོད་མ་རེད་ལ། ཕྱི་ལོགས་ལ་མི་མཉེས་པའི་ཚུལ་གནང་བ་དེ་དོན་དུ་མི་མཉེས་པའི་ངེས་པ་ཡོད་མ་རེད། དེ་ཡིན་ཙང་འདི་གཟབ་གཟབ་བྱེད་དགོས་ཀྱི་གནས་ཚུལ་ཅིག་རེད། གཞན་དེའི་ཚིག་དེ་ངས་ད་ལྟ་བློར་འཇགས་བསྡད་ཤག་དེ་བདེན་པ་རེད། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོར་འགྱུར་བར་བྱིན་གྱིས་རློབས། བླ་མ་མཆོད་པའི་བཞུགས་ཚར་དེ་ནས་སྨོན་ལམ་དེ་རྒྱག་གི་ཡོད་པ། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པ་ཟེར་ཏེ། བླ་མའི་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ལ་སྤྱིར་ཡོངས་གྲགས་མ་ཡིན་པ། ཡོངས་གྲགས་ལ་ཡང་གསང་བ་གནང་ཡག་གི་རིགས་བྱས་ཏེ། ཡང་ན། ཅིག་སློབ་མ་ཕལ་པའི་མདུན་ལ་མི་སྣང་ཡག་གི་གནས་ཚུལ་དེ་ཚོས་རང་ལ་ཐད་ཀར་གསུང་ཐུབ་ཡག་འོ་དེ་འདྲ་བྱུང་བ་ཡིན་ན་སྐུ་གསུང་ཐུགས་གསང་བ་འཛིན་པ་ཟེར་དེ་རེད། བྱས་ཙང་བླ་མ་མཉེས་པའི་བྱ་བ་ག་ཡིན་པ། ད་དེ་ནང་ལོགས་ལས། དཔེར་ན། ཆོས་མ་ཡིན་པའི་བྱ་བ་ལ་མཉེས་པའི་ཚུལ་གནང་མཁན་རབ་ཅིག་ཡོད་པ་ཡིན་ན། དེ་དོན་དུ་མཉེས་པའི་བྱ་བ་མིན་པ་ཅིག་རྟོགས་ཐུབ་ཡ་དེ། སློབ་མའི་རྣམ་དཔྱོད་ཀྱི་རྩལ་དེ་དགོས་རེད་པ། གཟུར་གནས་བློ་ལྡན་དོན་གཉེར་བ། ཉེ་བ་སྣོད་ཀྱི་བྱ་བ་ཤེས་ཟེར། ཕར་ཕྱིན་པའི་སྐབས་ལས། བློ་གཟུ་བོར་གནས་པ་དང་། བློ་གྲོས་དང་ལྡན་པ། བློ་གྲོས་དང་ལྡན་པའི་བཤད་པ་བྱེད་པའི་སྐབས་ལ། བླ་མའི་བཤད་པ་དེ་བྱས་ཏེ། ལེགས་བཤད་ཡིན་དང་ཉེས་བཤད་ཡིན། བླང་བར་འོས་པ་ཡིན་དང་བླང་བར་མི་འོས་པ་ཡིན། རང་གི་རིག་པས་དཔྱད་ནས་གཏན་ལ་ཕབ་ནུས་མཁན་ཅིག་མིན་པ་ཡིན་ན། བློ་གྲོས་དང་མི་ལྡན་པའི་སློབ་མ་གཅིག་བླ་མ་ལ་བསྟེན་པ་ཡིན་ན། བླུན་པོ་ཆུ་སྣ་གར་ཁྲིད་ལ་ཕྱིན་ནས་ལམ་ལོག་པར་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། གུས་ཞབས་བྱས་ནས་ཆ་བཞག་ཡག་མ་རེད། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་དགོས་ཟེར་ཏེ་སངས་རྒྱས་རང་གིས་གསལ་པོ་བྱས་ནས་གསུངས་པ་ཅིག་རེད་པ། བྱས་ཙང་དེ་ཡིན་དུས་སྐབས་ལ་ཡ། བླ་མ་མཉེས་བྱེད་དང་མི་མཉེས་བྱེད་པ་དེ་ཚོ་ཡང་བླ་མ་སོ་སོའི་ཐུགས་ཀྱི་གཏིང་ལ་ཡ་ག་རེ་ཡོད་པ་དེ་རང་གི་རྣམ་དཔྱོད་ཀྱི་རྩལ་གྱིས་ཤེས་པར་བྱས་ནས་དེ་བྱེད་དགོས་པ་དེ་གལ་ཆེན་པོ་རེད། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤོང་བ་ནི། དེ་དང་དེ་ལ་འབད་དེ་བྱ། ད་དེ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཅེ་ན། དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུང་བར། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། འདུག་སེ་རེད། དངོས་གྲུབ་སློབ་དཔོན་རྗེས་འབྲང་ཞེས། ད་དངོས་གྲུབ་ཞེས་པ་དེ་མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་ཆ་འདི་ནང་འདུས་པ་རེད། སྤྱིར་བཏང་དངོས་གྲུབ་ཞེས་པའི་ཚིག་ཁོ་རང་གི་དོན་དག་དེ། བསྒྲུབ་བྱའི་བྱ་བ། བསྒྲུབ་བྱའི་དངོས་པོ་གང་ཡང་རུང་བ་ཅིག་ཤུགས་དང་ཞར་བྱུང་གི་ཚུལ་དུ་མ་ཡིན་པ། དངོས་སུ་དེའི་འབྲས་བུ་གྲུབ་པ་དེ་ལ་ཡང་དངོས་གྲུབ་ཟེར་ལབ་དགོས་རེད་པ། ད་དེའི་ཐ་སྙད་དེ་མཆོག་དང་ཐུན་མོང་དངོས་གྲུབ་ལ་ཡང་གཏིང་ཚུགས་པ་ཆགས་བསྡད་པ་རེད། ཚིག་བླ་དྭགས་ཟེར་ཡག་སུ་རེད། འོ་དེ་ཚིག་དེ་གཏིང་ཚུགས་པ་ཆགས་རེད། ད་དེ་ལ་མཆོག་དངོས་གྲུབ་དེ། ཟུང་འཇུག་རྡོ་རྗེ་འཆང་གོ་འཕང་དེ་རེད། ཐུན་མོང་གི་དངོས་གྲུབ་ལ་ཡང་ཞི་རྒྱས་དབང་དྲག་གི་ལས་རབ་འབྱམས་ལ་སོགས་པ་གྲུབ་པ་བརྒྱད་ལ་སོགས་པ་དེ་ད་མང་པོ་ཡོད་རེད། བྱས་ཙང་དེ་འདྲ་བའི་མཆོག་དང་ཐུན་མོང་དངོས་གྲུབ་གང་ལྟར་ལམ་ལ་བསླབས་ནས་ལམ་གྱི་ཉམས་རྟོགས་རྒྱུད་ལ་སྐྱེས་དང་མ་སྐྱེས་དེ་ག་པར་རག་ལས་དགོས་པ་རེད་ཟེར་ན། རང་གི་རྡོ་རྗེ་སློབ་དཔོན་ལ་རག་ལས་དགོས་པ་རེད། རང་གི་རྡོ་རྗེ་སློབ་དཔོན་བསྟེན་ཚུལ་ཚུལ་བཞིན་བྱུང་བ་དང་མ་བྱུང་བ་ལ་རག་ལས་ཀྱི་ཡོད་རེད་གསུངས་པ་རེད། དངོས་གྲུབ་སློབ་དཔོན་རྗེས་འབྲང་ཞེས། དངོས་གྲུབ། མཆོག་དང་ཐུན་མོང་དངོས་གྲུབ་འགྲུབ་དང་མ་འགྲུབ། སྔགས་ཀྱི་ཐེག་པ་ལ་བསླབ་པའི་དམིགས་ཡུལ་དེ་རྡོ་རྗེ་འཆང་གོ་འཕང་མྱུར་བ་ཉིད་དུ་ཐོབ་ཡག་དེ་རེད་པ། བྱས་ཙང་རྡོ་རྗེ་འཆང་གོ་འཕང་མྱུར་བ་ཉིད་དུ་ཐོབ་དང་མ་ཐོབ་དེ་སློབ་དཔོན་བསྟེན་ཚུལ་ལ་རག་ལས་པ་དང་། སློབ་དཔོན་ཉིད་ལ་རག་ལས་པ་དང་། སློབ་དཔོན་བསྟེན་ཚུལ་ལ་རག་ལས་པ་རེད། དེ་རག་ལས་པ་དེ་རང་སྟོབས་ཀྱིས་སྒྲོ་བཏགས་པ་ཅིག་གང་ཡང་མ་རེད། རྡོ་རྗེ་འཛིན་པ་རྒྱལ་བ་རྡོ་རྗེ་འཆང་། རྒྱུད་ཐམས་ཅད་ཀྱི་གསུང་པ་པོ་རྒྱལ་བ་རྡོ་རྗེ་འཆང་རང་ཉིད་ཀྱིས་གསུངས་པ་ཡིན་པ་དེ་ཤེས་ཀྱི་ཡོད་པ། འོ་དེ་འདྲ་ཡིན་ཙང་དེ་ཤེས་པར་བྱས་ནས། བསྟན་པའི་བདག་པོ། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པའི་བདག་པོ། རྡོ་རྗེ་འཆང་རང་ཉིད་ཀྱིས་དངོས་གྲུབ་སློབ་དཔོན་རྗེས་སུ་འབྲང་བ་གསུངས་པ་དེ། ད་ག་ཚོད་དྲང་དོན་དང་། དགོངས་པ་གཞན་དུ་དྲང་ཡ་མ་ཡིན་པ། ངེས་དོན་སྒྲ་ཇི་བཞིན་པ་བཟུང་ཡ་ཅིག་ཡིན་པ་དེ་ཤེས་དགོས་པ་རེད། དེ་ཤེས་པའི་རྗེས་ལ་ཡང་དངོས་པོ་ཐམས་ཅད་ཀྱིས། ད་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་འདྲས་ཅིག་ཡིན་ནའི་རེད། འབུལ་བར་བྱ་བའི་དངོས་པོ་ག་འདྲས་ཅིག་ཡིན་ནའི་རེད། དངོས་པོ་ཐམས་ཅད་ཀྱིས་བླ་མ་ཡོངས་སུ་མཉེས་པར་བྱ་ཡ་དེ་བསྒྲུབ་བྱ་ཐམས་ཅད་གཙོ་བོ་རེད། ད་ཁ་སང་མང་པོ་ཞུས་ཟིན་པ་རེད། དེ་རེད། འོ་དེ་ཡན་ཆད་ཀྱི་ཤོ་ལོ་ཀ་གཉིས་པོ་དེ་བཤེས་གཉེན་བསྟེན་ཚུལ་གྱི་གོང་དུ་གསུངས་པ་དེ་རྗེས་ཚང་མའི་ད་མདོར་བསྡུས་པའམ་སྡོམ་རྒྱབ་ཡ་གི་ག་རུ་བསྡུར་ཆགས་ཡོད་རེད། དེ་དང་དེ་ལ་འབད་དེ་བྱ། དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུང་བར། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། འདུག་ཟིན་ད་དེ། བསྟན་བཅོས་རྩོམ་པའི་སྐབས་ལ། མགོ་དེ་ལ་ཡང་མདོར་བསྟན་བྱས་ནས་ཡོང་ཡ་གཅིག་དང་། ད་ལྟ་འདིའི་སྐབས་ལ་མདོར་བསྟན་དེ་གཅིག་ངས་ཕྱིན་སོང་། ཨ་ནི་གཞུག་དེ་ལ་ཡང་དོན་བསྡུ་བ་ཟེར་བྱས་ནས། མགོ་མཇུག་གཉིས་ལ་ཡང་མདོར་བསྟན་དང་དོན་བསྡུ་བ། ཡང་མིན་ན་མགོ་ལ་ཡང་བསྟན་བཅོས་ལུས་ཀྱི་རྣམ་གཞག་ཨ་ནི་མཇུག་ལ་ཡང་མཇུག་བསྡུ་བ། འོ་དེ་འདྲའི་ཡོང་ཡ་དེ་བསྟན་བཅོས་རྩོམ་པའི་འགྲོས་ར་བ་ཅིག་རེད། ལུས་ངག་ཡིད་གསུམ་གྱི་བླ་མ་བསྟེན་པའི་ཚུལ་ལ་ཡང་ལུས་ངག་ཡིད་གསུམ་གྱི་བྱ་བ་ཡོངས་སུ་རྫོགས་པ་དེ་གཞུང་ཤོ་ལོ་ཀ་50་ནང་ལ་ཚུད་ཐུབ་ཡ་དང་དེ་ནང་ལ་གསུང་ཐུབ་ཡ་ཅིག་མེད་པ་རེད་པ། དེ་ཡིན་ཙང་ད་འདུལ་བ་ནང་ལ་བྱས་པ་ཡིན་ན། རུང་མཐུན་དང་མདོར་བསྡུས་སྦྱར་ཟེར་ཡ་ཅིག་ཡོད་རེད། ད་དེ་ག་རེ་བྱེད་དགོས་རེད་ཟེར་ན། བཅས་མཚམས་གང་ཡང་རུང་བ་གཅིག་དང་དགག་བྱ་དགོས་པ་མཚུངས་ཀྱི་ཡོད་ན། ཨ་ནི་དེ་དང་གཅིག་པ་བྱས་ནས་འགྲོ་ཡ་ཅིག་འོ་དེ་བཟོ་འདྲ་བྱས་ནས་ད་འདི་ནང་ལ་ཡ། ཚིག་རེ་རེ་བཞིན་དུ་ཚིག་གིས་ཟིན་པ་མ་ཐུབ་པ་བྱས་དེ་ལ་ཡ་འདིར་མ་སྨོས་པས་ཅི་ཞིག་དགོས། ད་དེ་མང་པོ་བཤད་དགོས་ཡ་གང་ཡང་མི་འདུག་ད་སྡོམ་བརྒྱབ་པ་ཡིན་ན། མདོར་བསྡུས་པ་ཡིན་ན། བླ་མ་དགྱེས་པར་བྱེད་པའི་བྱ་བ་གང་ཡིན་པ་དེ་བྱེད་རྒྱུ་རེད། བླ་མ་མི་མཉེས་པར་བྱེད་པའི་བྱ་བ་གང་ཡིན་པ་དེ་མི་བྱེད་རྒྱུ་རེད། ད་དེ་ལ་བྱ་བ་ཡིན་ནའི་འདྲ་འདུག་བཀའ་སྒྲུབ་ཚུལ་ཡིན་ནའི་འདྲ་འདུག་ཉམས་སུ་ལེན་ཚུལ་ཡིན་ནའི་འདྲ་འདུག་འབུལ་བ་ཕུལ་སྟངས་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ཚང་མ་ལ་འདིར་ཁྱབ་པ་རེད། ག་རེ་རེད་ཟེར་ན། མཆོག་ཐུན་མོང་དངོས་གྲུབ་ག་རེ་ཡིན་ན་སྤྱད་དེ། རྡོ་རྗེ་སློབ་དཔོན་རྗེས་སུ་འབྲང་བ་འདི་རྒྱལ་བ་རྫོགས་ཆེན་རང་ཉིད་ཀྱིས་གསུངས་པ་རེད། འདི་བཞིན་པ་བྱས་ནས། དངོས་པོ་ཐམས་ཅད་ཀྱི་ཕྱོགས་ཐམས་ཅད་ནས་འབད་རྩོལ་ཐམས་ཅད་ཀྱིས་བླ་མ་མཉེས་པར་བྱ་ཡ་དེ་མེད་དུ་མི་རུང་བ་རེད་ཟེར་བ་འདུག་ཅེས་སྡོམ་དེ་བྱོན་པ་ཡིན་པ་རེད། ད་རྩ་བའི་ས་བཅད་གསུམ་པ། དང་པོ་དང་པོ་མགོ་ལ་ཡ། རྩ་བའི་ས་བཅད་དང་པོ། བཤད་པའི་སྐབས་ལ་ཡ། བཤད་པ་ཉེ་བར་དགོད་པ་ལ་ཡ་གསུམ་བྱས་ནས་བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ། ཅེས་རྩ་བའི་ས་བཅད་གསུམ་ཡོད་པ། ད། དེ་ནས་མ། བསྟེན་ཚུལ་བཤད་པའི་དུས་དེ་རེད། བསྟེན་ཚུལ་བཤད་པའི་དུས་ཟེར་ཡ་དེ། སྤྱིར་བཏང་ནས་བཤེས་གཉེན་བསྟེན་ཚུལ། བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་བཤད་པའི་དུས་སུ་གསུང་དགོས་པ་མ་རེད། དམིགས་ཀྱིས་བཀར་ནས་བླ་མ་50་པའི་གདམས་ངག་འདི། གདུལ་བྱ་ལ་བཤད་པའི་དུས་དེ་ག་རེ་ཡིན་པ་དེ་གསལ་པོ་གསུང་གནང་དགོས་རེད། ད་དེའི་བསམ་པ་དག་པའི་སློབ་མ་ནི། དཀོན་མཆོག་གསུམ་ལ་སྐྱབས་སོང་ལ། བླ་མའི་རྗེས་སུ་འཇུག་པ་འདི། ཁ་ཏོན་བྱ་བར་སྦྱིན་པར་བྱ། ཞེས་གསུངས་ཏེ་སྦྱིན་པར་བྱ་ཞེས་ཤེས་བྱའོ། གང་སྦྱིན་ན་རང་དབང་དོར་ནས་བླ་མའི་རྗེས་སུ་འཇུག་པའི་བསྟེན་ཚུལ་གྱི་གཞུང་འདིའོ། ཅི་ཞིག་གི་དོན་དུ་སྦྱིན་ན། ཁ་ཏོན་བྱ་བར་སྦྱིན་པ་སྟེ་གཞུང་འདིའི་ཚིག་མི་བརྗེད་པར་ཡང་ཡང་སྟོན་པ་དང་དོན་རྣམས་ཤེས་པར་བྱས་ནས། དེ་དག་ལ་དྲན་ཤེས་བསྟེན་ཏེ་འཇུག་ལྡོག་ཚུལ་བཞིན་བྱ་བའི་ཆེད་དུ་སྦྱིན་ནོ། གང་ལ་སྦྱིན་ན། སློབ་མ་ལའོ། སློབ་མ་ཅི་འདྲ་བ་ཞིག་སྙམ་ན་ཁྱད་པར་གཉིས་དང་ལྡན་པ་སྟེ། སློབ་མ་ཅི་འདྲ་བ་ཞིག་ན་ཁྱད་པར་གཉིས་དང་ལྡན་པ་སྟེ། དང་པོ་ནི་སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་སོང་སྟེ་སྐྱབས་འགྲོ་ཐུན་མོང་མ་ཡིན་པའི་སྡོམ་པ་དང་ལྡན་པའོ། གཉིས་པ་ནི་བསམ་པ་དག་པ་སྟེ་མོས་པ་དང་འཇུག་པའི་བྱང་ཆུབ་སེམས་རྣམ་པ་གཉིས་ཚུལ་བཞིན་དུ་བྱེད་པའོ། འདི་ནི་སྔགས་དང་ཕར་ཕྱིན་ཐེག་པ་གཉིས་ཀྱི་ཐུན་མོང་བའི་ལམ་གྱི་རིམ་པ་བློ་ལེགས་པར་སྦྱངས་ནས་སྦྱངས་པ་ལ་གཞུང་འདི་འཆད་པར་བསྟན་ཏོ། སྐྱབས་འགྲོ་བྱང་ཆུབ་སེམས་རྣམ་པ་གཉིས་ལ་མཐའ་དག་པར་སློབ་ཚུལ་ནི། བྱང་ཆུབ་ལམ་གྱི་རིམ་པ་རྗེས་སུ་བསྟན་བཞིན་དུ། ཨ་འདུག་ཟིན་ད། འདིའི་དགོངས་དོན་གཙོ་བོ་རབ་དེ། སེམས་བསྐྱེད་ཁྱད་པར་བ་རྒྱུད་ལ་ལྡན་མཁན་གྱི་གང་ཟག་ཅིག་ལམ་ཐུན་མོང་བའི་རྒྱུད་སྦྱངས་པ་ཆ་ཚང་སྔོན་དུ་སོང་ནས། ཟབ་མོ་རྡོ་རྗེ་ཐེག་པའི་འཇུག་པ་ལ་ཡང་ སྣོད་རུང་དུ་གྱུར་པའི་སྐབས་དེ་ལ། སྔགས་ཀྱི་ཐེག་པ་ལ་འཇུག་པའི་སྣོད་དུ་རུང་བར་བྱ། དེ་ནས་དབང་མ་ཞུས་པའི་སྔོན་དེ་ལ། ད་ང་རང་དེ་རིང་སང་ཉིན་ལམ་ཐུན་མོང་བའི་རྒྱུད་སྦྱངས་ནས། ཨ་ནི་གཞི་ནས་དབང་ཞུ་ཡ་འདི་དཀོན་པོ་རེད་བ། དབང་བྱེད་གནང་གི་འདུག་སུས་ག་ལ་ཚང་མས་ཞུ་སྦྱང་དང་འགྲོ་སྦྱང་ར་བྱེད་དགོས་རེད་བ། དེ་མ་གཏོགས་གཞན་དངོས་གནས་བྱས་པ་ཡིན་ན། ལམ་སློབ་པའི་རིམ་པ་མ་ནོར་བ་བྱས་འགྲོ་མཁན་ཅིག་ཡིན་པ་ཡིན་ན། ལམ་ཐུན་མོང་བའི་རྒྱུད་སྦྱངས་ཟིན་པའི་རྗེས་ལ་ཡ་ནི་གཞི་ནས་དབང་ཞུ་བ་བྱེད། བྱས་ཙང་ལམ་ཐུན་མོང་བའི་རྒྱུད་སྦྱངས། དབང་ཞུ་བའི་སྐབས་ལ་ཁྱད་པར་སེམས་བསྐྱེད་ཐུན་མོང་མ་ཡིན་པ་ཅིག་རང་གི་རྒྱུད་ལ་སྐྱེས་ནས་དབང་ཞུ་བ་ལ་ཉེ་བའི་སྐབས་སུ། བླ་མ་དངོས་བརྒྱུད་པ་ནས་བཤད་པའི་བཤེས་གཉེན་སྦྱོར་བའི་བསྟེན་ཚུལ་དེ་ཚོ། ཐེག་པ་ཐུན་མོང་བ་ལ་གང་ག་སྦྱར་དུ་རུང་བ་ཅིག་ཡིན་པ་དང་མིན་པ་ཅི་རིགས་ཡོད་རེད་བ། བྱས་ཙང་འདི་སྔགས་ཀྱི་རྡོ་རྗེ་སློབ་དཔོན་བསྟེན་ཚུལ་གཙོ་བོར་བྱས་ནས་གསུངས་པ་ཅིག་དང་། སྔགས་ལམ་གྱི་ཐུན་མོང་མ་ཡིན་པའི་གནས་སྟངས་ཅིག་ཡིན་དུས་སྐབས་ལ་ཡ། ལམ་ཐུན་མོང་བའི་རྒྱུད་སྦྱངས་ཟིན་པ་ཅིག་ལ་བསྟན་པ་མ་གཏོགས། ལམ་ཐུན་མོང་བའི་རྒྱུད་སྦྱང་བཞིན་པའམ། དཔེར་ན་ལམ་ཐུན་མོང་བའི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་ཆེན་པོ་ལ་རྒྱུད་སྦྱང་ཡག་གི་ཆེད་དུ་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་གསུངས་པའི་སྐབས་རེ་བ་ཡིན་པ་ཡིན་ན། བླ་མ་ལྔ་བཅུ་པའི་གཞུང་འདི་མི་གསུང་བའི་བཟོ་འདྲ་ཅིག་རེད། གསུང་བའི་སྣོད་དུ་མ་རུང་བའི་བཟོ་འདྲ་ཅིག་རེད། བསམ་པ་དག་པའི་སློབ་མ་ནི། སྐབས་འདིར་བསམ་པ་དག་པ་ཞེས་པ་དེ། སྔགས་ལམ་ལ་འཇུག་པའི་འདུན་པ་ཡོད་པའི་བསམ་པ་དག་པ། ད་དེ་ལ་ཡང་མེད་དུ་མི་རུང་བའི་ཡོད་ཆོས་ག་རེ་དགོས་རེད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་བ། དཀོན་མཆོག་གསུམ་ལ་སྐྱབས་སོང་བ། སྐྱབས་འགྲོ་ཐུན་མོང་མ་ཡིན་པ། ཐེག་པ་ཆེན་པོའི་སྐྱབས་འགྲོ་ཐུན་མོང་མ་ཡིན་པ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་འཇིགས་ནས། ཨ་ནི་དེ་ལས་སྐྱོབ་པའི་ཆེད་དུ་སྐྱབས་སུ་འགྲོ་བ། དེ་ཡང་ལྷག་བསམ་གྱིས་སྡུག་བསྔལ་ལས་སྐྱོབ་པ་བདག་གིས་བྱའོ་སྙམ་པའི་སྒོ་ནས་སྐྱབས་སུ་འགྲོ་བ། དེ་འདྲའི་དཀོན་མཆོག་གསུམ་ལ་སྐྱབས་སོང་བ་ཟེར་རེད། བླ་མའི་རྗེས་སུ་འཇུག་པ་འདི། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས། སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ལ་མཐའ་དག་པར་ལྷུག་ཚུལ་ནི། བསམ་པ་དག་པ་ཟེར་དོན་རེད། བསམ་པ་དག་པའི་སློབ་མ་ནི་དཀོན་མཆོག་གསུམ་ལ་སྐྱབས་སོང་། བསམ་པ་དག་པ་དེ་ད་ངས་གོང་དུ་ཞུས་པ་ནང་བཞིན། ཁྱད་པར་ཅན་གྱི་སེམས་བསྐྱེད། བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཚུལ་བཞིན་དུ་བསྐྱེད་པ། སྨོན་འཇུག་གི་སེམས་རྣམ་པ་གཉིས་དང་ལྷག་པར་དུ་སྔགས་ལམ་ལ་འཇུག་པར་འོས་པའི་སེམས་བསྐྱེད་ཁྱད་པར་བ་ལྡན་པ་ཅིག་ལ་ཡང་བསམ་པ་དག་པ་ཟེར་གྱི་ཡོད་རེད། དེ་འདྲ་ཅིག་མེད་པ་ཡིན་ན། རང་དོན་ཡིད་བྱེད་ཀྱི་བློ་ཕྲན་བུ་ཅིག་ཡོད་པ་ཡིན་ན་ཡང་བསམ་པ་མ་དག་པ་རེད། བྱས་ཙང་རང་དོན་ཡིད་བྱེད་ཀྱི་བློ་གཏན་ནས་མེད་པ་བྱས། གཞན་དོན་དོན་གཉེར་གཙོ་བོར་གྱུར་པའི་བྱང་ཆུབ་དོན་གཉེར་གྱི་བློ་ཡོད་པ་དེ་ལ་ཡང་། དེ་སྤྱིར་བཏང་ནས་ཐེག་ཆེན་སེམས་བསྐྱེད་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། གཞན་དོན་དོན་གཉེར་གྱི་བློས་གཙོ་བོ་དྲང་དགོས་ཡ་ཅིག་རེད་པ། སྤྱིར་བཏང་ད་འདུན་པ་གཉིས་ལྡན་ཟེར་ནས་གཞན་དོན་དོན་གཉེར་དང་བྱང་ཆུབ་དོན་གཉེར་གཉིས་ཆ་ཡོང་དགོས་པ་རེད་དེ། བྱང་ཆུབ་དོན་གཉེར་དེ་གཞན་དོན་གྱི་ཆེད་དུ་གཉེར་བ་རེད་མ་གཏོགས། བྱང་ཆུབ་ཀྱི་ཆེད་དུ་གཉེར་བ་མ་རེད་པ། གཞན་དོན་སྒྲུབ་མི་དགོས་པ་ཡིན་ན། བྱང་ཆུབ་ཐོབ་དགོས་ཡ་དགོས་པ་གང་ཡང་ཡོད་མ་རེད། རང་ཉིད་ཞི་བའི་བདེ་བ་ཙམ་ལ་མོས་པ་ཡིན་ན། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཡང་མ་འདང་བ་གང་ཡང་ཡོད་མ་རེད། སྡུག་བསྔལ་མཐའ་གཅིག་ཏུ་བྱེད་པ་ལ་ཡང་ད་ག་འགྲིག་གི་རེད། ཡིན་ན་ཡང་གཞན་དོན་སྒྲུབ་པ་ལ། བྱས་ཙང་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་པ་མ་གཏོགས་སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་གསུངས་མི་འདུག་བ། བྱས་ཙང་སེམས་བསྐྱེད་པའི་དགོས་པ་གཙོ་བོ་དེ་གཞན་དོན་ཡིན་པ་རེད། གཞན་དོན་དོན་གཉེར་གྱི་བློ་ཚད་ ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན། བྱང་ཆུབ་དོན་གཉེར་གྱི་བློ་སྐྱེས་པ་ཡིན་པ་ཡིན་ན་ཡང་བྱང་ཆུབ་དོན་གཉེར་གྱི་བློ་དེ་བྱང་ཆུབ་དོན་གཉེར་བློ་མཚན་ཉིད་ལྡན་པ་ཅིག་ཆགས་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་བསམ་པ་དག་པ་ཟེར་ཡ་དེ་གཞན་དོན་གྱི་བློ་ཡོངས་སུ་རྫོགས་པ། བློ་ཡི་ནུས་པ་ཡོངས་སུ་རྫོགས་པ། དེ་ལ་བརྟེན་ནས་སེམས་ཅན་ཁྱད་པར་བ་རྒྱུད་ལ་ཡ་འདྲེན་ངེས་བཞིན་པ་ཅིག་དེ་འདྲ་བའི་བསམ་པ་དག་པའི་སློབ་མ་དེ་ཨ་ནི་དཀོན་མཆོག་གསུམ་ལ་ཡ་ཐུན་མོང་མ་ཡིན་པའི་སྐྱབས་འགྲོ། ད་གང་ལྟར་འདི་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ལམ་ཐུན་མོང་བའི་རྒྱུད་ལེགས་པར་སྦྱངས། ལྷག་བསམ་ཚད་མེད་པའི་དབང་གིས་སྔགས་ཀྱི་ཐེག་པ་ལ་འཇུག་པའི་སེམས་བསྐྱེད་ཁྱད་པར་བ་རྒྱུད་ལ་སྐྱེས། འོ་དེ་འདྲའི་ཅིག་ལ་ཡ། དེ་འདྲའི་ཅིག་ལ་བླ་མའི་རྗེས་སུ་འཇུག་པ་འདི། ད་བླ་མ་རྡོ་རྗེ་སློབ་དཔོན་གྱི་རྗེས་སུ་འཇུག་ནས་དབང་ལ་སོགས་པ་ཞུ་མཁན་ཞུ་ཡག་གི་གྲ་སྒྲིག་བྱེད་མཁན་དེ་ལ་ཁ་ཏོན་བྱ་བར་སྦྱིན་པར་བྱ། ཁ་ཏོན་བྱ་བ་ཟེར་ཡ་དེ་རྒྱུན་དུ་བློ་ལ་ཟིན་ནས་སྟོན་ཡག་ཅིག་རྒྱུན་དུ་བློ་ལ་ཟིན་ནས་སྟོན་དགོས་ག་རེ་རེད་ཟེར་ན། འདི་ནང་ལ་བཤད་པའི་བསླབ་བྱ་དེ་བྱས་ཏེ། ཇི་མ་ཇི་བཞིན་ལག་ལེན་བསྟར་ཐུབ་ཡག་གི་ཆེད་དུ། ཉམས་སུ་བླང་ཐུབ་ཡག་གི་ཆེད་དུ། ཁ་ཏོན་བྱ་བར་སྦྱིན་པར་བྱ། འདུག་སེ་རེད། ད་དེའི་རྗེས་ལ། བཤད་པའི་དུས་དེ་འདུག་སེ་བྱས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་ཟེར་ད་ཐ་མ་འདི་རེད། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ། ད་འདི། ཚིག་འདི་ནུས་པ་ཆེན་པོ་ཞེ་དྲག་རེད། རྗེ་རིན་པོ་ཆེས་ས་བཅད་དྲངས་གནང་སྟངས་འདི། ད་བླ་མ་50་པའི་སྐབས་ནས་བཤད་པའི་རྡོ་རྗེ་སློབ་དཔོན་ཚུལ་བཞིན་དུ་བསྟེན་པའི་ཚུལ་དེ་བྱས་ཏེ། ཇི་མ་ཇི་བཞིན་ཤེས་པའི་རྗེས་ལ་ཨ་ནི་གཞི་ནས་སྔགས་ཀྱི་ལམ་ལ་ཞུགས་ཡག་གི་སྣོད་དུ་རུང་བ་ཆགས་ཡོད་རེད། ལམ་ཐུན་མོང་བའི་རྒྱུད་སྦྱངས། སེམས་བསྐྱེད་ཁྱད་པར་བ་རྒྱུད་ལ་སྐྱེས། སྔགས་ལ་འཇུག་པའི་འདུན་པ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་། བླ་མ་50་པ་ནས་བཤད་པའི་རྡོ་རྗེ་སློབ་དཔོན་ཚུལ་བཞིན་བསྟེན་པའི་ཚུལ་དེ་ཡག་པོ་ཞིག་མ་ཤེས་པ་ཡིན་ན། ད་དུང་དབང་ཞུ་ཡག་གི་རྡོ་རྗེ་སློབ་དཔོན་བསྟེན་ཡག་གི་སྣོད་དུ་རུང་བ་ཆགས་ཀྱི་ཡོད་མ་རེད་གསུངས་པ་རེད། ད་རྡོ་རྗེ་སློབ་དཔོན་བསྟེན་པའི་སྣོད་རུང་ཆགས་ཡག་ལ་ཡ་གཙོ་བོ་ར་བ་དེ། སྐབས་འདི་ནས་བཤད་པའི་རྡོ་རྗེ་སློབ་དཔོན་བསམ་པ་ཙམ་མ་ཡིན་པའི་སྦྱོར་བས་བསྟེན་ཚུལ་ཇི་མ་ཇི་བཞིན་ཤེས་པ་ཡིན་ན། ཨ་ནི་གཞི་ནས་སྔགས་ཀྱི་ལམ་དུ་འཇུག་པའི་སྣོད་དུ་རུང་བ་བྱེད་ཀྱི་རེད། ཁ་ཏོན་བྱ་བར་སྦྱིན་པར་བྱ། དེ་ནས་སྔགས་སོགས་སྦྱིན་པ་ཡིས། དམ་ཆོས་སྣོད་དུ་བྱས་ནས་སུ། རྩ་བའི་ལྟུང་བ་14་ནི། ཀློག་དང་འཛིན་པ་ཉིད་དུ་བྱ། དམ་ཆོས་སྣོད་དུ་བྱས་ནས་ནི་ཟེར། རྩ་བའི་ས་བཅད་གསུམ་པ། བཤད་ནས་སྣོད་རུང་ཇི་ལྟར་བྱ་བ་ཟེར་དེ་རེད། བླ་མ་50་པས་བཤད་པའི་རྗེས་ལ་ཡ། སྔགས་ལ་འཇུག་པའི་སྣོད་དུ་རུང་བ་ག་འདྲས་བྱ་བ་དེ། རྡོ་རྗེ་སློབ་མས་རྡོ་རྗེ་སློབ་དཔོན་འདི་ལྟར་བསྟེན་དགོས་སོ། འཆད་པ་ནི་གཞུང་གི་དགོངས་པ་ཡིན་ནོ་ཟེར་བ་དེ་རེད། སྔགས་ཀྱི་སྐོར་ལ་འཇུག་འདོད་པ་ན་རྡོ་རྗེ་སློབ་མས་རྡོ་རྗེ་སློབ་དཔོན་འདི་ལྟར་བསྟེན་དགོས་སོ། འོ་འདུག་ཟེར་ནས། ལམ་ཐུན་མོང་བ་ལ་སྦྱངས་ནས་སྔགས་ཀྱི་སློབ་དཔོན་བྱེད་འདོད་པ་མ་བྱས་པའི་གོང་དུ། སྔགས་ཀྱི་སློབ་གཉེར་བྱེད་འདོད་པ་མ་བྱས་པའི་གོང་དུ་གཞུང་འདི་འཆད་པ་ནཱ་རོ་པའི་བཞེད་པ་ཡིན་ནོ་ཞེས་གསུངས་པ་ལེགས་སོ། གཞུང་འདིའི་སློབ་མ་བཀྲི་བའི་རིམ་པ་ནི། སྤྱོད་བསྡུས་དང་མཐུན་པ་ལ་སྤྱོད་བསྡུས་དང་མཐུན་ལ་གནད་ཀྱང་ཤིན་ཏུ་ཆེ་བས། གནད་དང་ཤིན་ཏུ་ཆེ་བའི་ལམ་རིམ་དུ་བདག་གིས་བཤད་ཟིན་ཏོ། སྔགས་རིམ་ཆེན་མོའི་ནང་གསུངས་ཟིན་པ་དེ་རེད། ད་དེ་ལ་སྔགས་ཀྱི་དབང་མ་བསྐུར་བའི་སྔོན་དུ་བླ་མ་50་པ་འཆད་པ་མི་རིགས་ཏེ། གསང་བ་སྒྲུབ་པའི་ཉེས་པར་འགྱུར་བའི་ཕྱིར་རོ་ཞེ་ན། སྐྱོན་མེད་དེ། གཞུང་འདིར་སྔགས་ཀྱི་ཐུན་མོང་མ་ཡིན་པའི་ཆོས་སྐད་ཤིན་ཏུ་ཉུང་ལ། ཡོད་པ་རྣམས་དེ་དག་གི་བཤད་པ་རྣམས་ཀྱི་མདོར་བསྡུས་པས། དེ་དག་གི་བཤད་པ་རྣམས་ཀྱི་མདོར་བསྡུས་པས་མི་གསལ་བ་ཙམ་ལས་མེད་པའི་ཕྱིར། གཞན་དང་གཞན་ཡང་དཔེར་ན་སློབ་མས་ཐོག་མར་དབང་བསྐུར་བར་གསོལ་བ་བཏབ་པའི་དུས་སུ། ཡོ་བྱད་མ་ཚོགས་ན། དེ་ལ་བསྲུང་བའི་ཆེད་དུ་ལྷ་ཡི་སྒོམ་བཟླས་འགའ་ཤས། བླ་མ་50་ནས་བཤད་པ་དེ། སྔགས་ཀྱི་ཐུན་མོང་མ་ཡིན་པའི་བསྟེན་ཚུལ་མང་པོ་ཡོད་པ་ཡིན་ཙང་། དབང་མ་གནང་བའི་སྔོན་ལ་བཤད་ན་མ་སྨིན་གསང་སྒྲུབ་ཆགས་ཀྱི་མ་རེད་པས་ཟེར་ནས། ཁ་ཅིག་གིས་དོགས་པ་དེ་བཀོད་པ་ལ་ཡང་དེ་སྐྱོན་ཡོད་མ་རེད། འདི་ནང་ལ་སྔགས་ཀྱི་ཐུན་མོང་མ་ཡིན་པའི་ཆོས་སྐད་ཉུང་ཉུང་མ་གཏོགས་ཡོད་མ་རེད་ལ། རེ་ཟུང་ཡོད་པ་ཡིན་ན་ཡང་དེ་བཤད་པ་དེ་ཞེ་དྲག་གསལ་པོ་མེད་པ་ཡིན་ཙང་། དཔེར་ན། དབང་བསྐུར་བའི་སྔོན་ལ་ཡང་ལྷ་ཡི་རྣལ་འབྱོར་བར་ཆད་སེལ་བའི་ཆེད་དུ་སྒོམ་ཡག་དང་། དབང་བསྐུར་བའི་སྔོན་ལ་ཡང་ཐམས་ཅད་རྣལ་འབྱོར་སེམས་བསྐྱེད་པ་དེ་ཚོ་ཡང་ལྷ་ཡི་རྣལ་འབྱོར་དང་སྔགས་ཀྱི་ཁྱད་ཆོས་ཅིག་རེད་པ། རེད། དེ་ཡིན་ནའི་དེ་ཚོའི་རིགས་དེ་བྱས་ཏེ། དབང་སྔོན་ལ་འགྲོ་ཡག་དེ་ཡང་དམིགས་བསལ་བ་ཅིག་ཡོད་རེད་གསུང་གི་རེད། བྱས་ཙང་འདི་མ་སྨིན་གསང་སྒྲུབ་ཀྱི་ཉེས་པ་ཡོང་གི་མ་རེད། བྱས་ཙང་སྔགས་ཀྱི་ལམ་ལ་མ་ཞུགས་གོང་། དབང་མ་ཞུས་གོང་། དེ་བྱེད་དགོས་ཡ་ཅིག་བྱས་ཙང་དེའི་དཔེ་ལ་ཡ། ཐམས་ཅད་རྣལ་འབྱོར་སེམས་བསྐྱེད་ཚུལ་དེ་དྲངས་ནས་འདུག་གནང་འདུག་བ། དེ་ནས་དཀྱིལ་འཁོར་དུ་ཞུགས་པའི་རྗེས་ལ། དམ་ཆོས་སྣོད་དུ་བྱས་ནས་སུ། དེ་ནས་སྔགས་སོགས་བྱིན་པ་ཡིས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་ཟེར་དེ་རེད། བཤད་པའི་དུས་དེ་སུ་བྱས། བཤད་སྣོད་རུང་དུ་ཇི་ལྟར་བྱ་བ་ཟེར་དེ། དམ་ཆོས་སྣོད་དུ་བྱས་ནས་སུ། སྐབས་འདིའི་དམ་ཆོས་ཞེས་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་དམ་ཆོས་དེ་བྱས། རྩ་བའི་ལྟུང་བ་14་ནི་བཀླག་དང་འཛིན་པ་ཉིད་དུ་བྱ། ཐུན་མོང་གི་ལམ་གྱི་རིམ་པ་ལ་སྦྱངས་ཤིང་། བླ་མ་བསྟེན་པའི་ཚུལ་ལ་བསླབ་པའི་རྗེས་དེ་ནས་སློབ་མ་དེའི་རྒྱུད་སྣོད་དུ་རུང་བར་བྱའོ། གང་གིས་སྣོད་དུ་རུང་བར་བྱ་ཞེ་ན། དམ་པའི་ཆོས་ནི་ངེས་པར་ལེགས་པར་གསུངས་པའི་རྡོ་རྗེ། རྗོད་བྱེད་རྒྱུད་སྡེ་རིན་པོ་ཆེ་རྣམ་པ་དང་བརྗོད་བྱ་ལམ་གྱི་རིམ་པ་གཉིས་ལ་སོགས་པ་བསྟན་པའི་སྣོད་དུ་བྱའོ། ཐབས་གང་གིས་བྱ་ན། སྔགས་སོགས་ཞེས་པའི་དམ་ཚིག་གི་ཆོ་ག་ཀུན་ནས་བསྡུས་པར། དེ་ནས་གསང་སྔགས་བྱིན་པ་ཡིས། ཞེས་འབྱུང་ཞིང་གསང་ཞིང་སྦས་པས་འགྲུབ་པའི་སྣོད་དུ་བྱས། དེ་ལྟར་སྣོད་རུང་དུ་བྱས་ནས། དེ་ནས་ཅི་ཐོག་མར་བྱ་ཞེས་བྱ་ན། ཐོག་མར་བྱ་བ་ནི་དབང་བསྐུར་བའི་དུས་སུ་ཐོབ་པའི་དམ་ཚིག་སྡོམ་པ་མ་ཉམས་པར་བྱེད་པ་ཤིན་ཏུ་གལ་ཆེ་སྟེ། སྡོམ་པ་བཏང་ན་དངོས་གྲུབ་ཐོབ་པའི་རྩ་བ་ཆད་པར་འགྱུར་བས། དེ་ནས་ལམ་བསྒོམ་པ་དང་རྒྱུད་འཆད་ཉན་ལ་སོགས་པ་བྱས་ནས། རྨང་མེད་པའི་ཐོག་བྱེད་པར་འདོད་པ་དང་འདྲའོ། དེས་ན་དབང་བསྐུར་བར་བྱེད་པའི་མཇུག་ཐོགས་སུ་ལྟུང་བར་འགྱུར་མི་འགྱུར་གྱི་མཚམས་ངེས་ནས་བསྲུང་དགོས་པས། སྔགས་ཀྱི་སྡོམ་པའི་བསླབ་བྱ་རྣམས་བླ་མས་བཤད་ནས་སློབ་མས་ཤེས་པར་བྱ་དགོས་ཏེ། དབང་མ་བསྐུར་བའི་སྔ་རོལ་དུ་སྔགས་ཀྱི་བསླབ་བྱ་ཚང་བར་ཉན་མི་རུང་བའི་ཕྱིར་རོ། བསླབ་བྱ་མང་དུ་ཡོད་ཀྱང་སྡོམ་པ་གཅོད་པའི་རྩ་ལྟུང་སྡོམ་པ་གཅོད་པའི་རྒྱུ། རྩ་ལྟུང་རྣམས་གཞན་དང་མི་འདྲ་བས་རྩ་བའི་ལྟུང་བ་14་པོ་དེ་ཚིག་དག་ཏུ་བཀླགས་པ་དང་དོན་ཡིད་ལ་འཛིན་པར་བྱས་ཏེ། རྩ་བའི་ལྟུང་བས་མ་གོས་པར་བྱེད་པ་ལ་ཆེས་འབད་པར་བྱའོ། འདུག་སེ་རེད། སྣོད་དུ་རུང་བར་བྱས་ནས། ལམ་སང་དམ་པའི་ཆོས་སྣོད་དུ་བྱས་ནས། ཨ་ནི་དཀྱིལ་འཁོར་དུ་འཇུག་དཀྱིལ་འཁོར་དུ་འཇུག་པའི་རྗེས་ལ་ཐོག་མར་སློབ་སྦྱོང་བྱེད་ཡ་དེ་རྩ་བའི་ལྟུང་བ་14་དེ་ཀློག་དང་འཛིན་པ་ཉིད་དུ་བྱ། སྔགས་ཀྱི་དབང་ཞུས་མ་ཐག་ནས་རྩ་བའི་ལྟུང་བ་14་གི་ངོས་འཛིན་དང་། དེའི་མཚམས་ལ་ཡག་པོ་མ་ཟིན་པ་ཡིན་ན། རྩ་ལྟུང་ཡོང་ཡག་གི་ཉེན་ཁ་ཡོད་རེད་པ། དེ་འདྲ་ཡིན་ཙང་ངེས་པར་དུ་ཐོག་མར་དེ་བྱེད་ཡ་དེ་ རྩ་བའི་ལྟུང་བ་14་དེ་དཔེ་ཆ་ཀློག་ཡག་དང་། དེའི་དོན་དག་དེ་བློ་ལ་འཛིན་པ་དེ་ངེས་པར་བྱེད་དགོས་རེད། དཔེར་ན། སྤྱོད་འཇུག་གི་ནང་ལ། འཇུག་སྡོམ་ལེན་པའི་རྗེས་ལ་ཡ། ནམ་མཁའི་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། གསུངས་པ་དེ་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་བྱས་ཏེ། ནམ་མཁའི་སྙིང་པོའི་མདོའི་ནང་ན་ཞིབ་ཚགས་པོ་ཅིག་གསུངས་པ་རེད་བ། བྱས་ཙང་འཇུག་པའི་སྡོམ་པ་ལེན་པའི་རྗེས་ལ་ཡ། ངས་དང་པོ་སློབ་སྦྱོང་བྱེད་ཡ་དེ་ག་རེ་རེད་ཟེར་ན། ནམ་མཁའི་སྙིང་པོའི་མདོ་སྡེ་བྱེད་དགོས་རེད་གསུངས་པ་ནང་བཞིན། འདི་ལ་ཡང་སྔགས་ལ་ཞུགས་པའི་རྗེས་འཇུག་དེ་མ་ཐག་ཏུ། དབང་ཐོབ་མ་ཐག་ཏུ་ག་རེ་བྱེད་དགོས་རེད་ཟེར་ན། རྩ་བའི་ལྟུང་བ་14་དེ། འདི་ནི་གཞུང་ཀློག་ཡག་དང་། དེ་ཡི་དོན་དེ་རྒྱ་ཡིག་ལ་འཛིན་པ་དེ་འདྲ་བྱེད་དགོས་རེད། ཨོ་ད་དེ་ཡན་ཆད་ཀྱིས་བླ་མ་50་པའི་གཞུང་སྤྱི་ཡི་ད་དོན་རྗེ་རིན་པོ་ཆེའི་འགྲེལ་བཤད་ཀྱི་ནང་ལ། འགྲེལ་པ་ནང་བཞིན་རེ་བྱས་ནས་ད་མ་བྱས་ཙམ་གྱིས་འདུག་ཟིན་པ་རེད། ད་ཐ་མ་དེ་རེད། གསུམ་པ་ཐ་མ་དེ་བཤད་པ་མཐར་ཕྱིན་པའི་བྱ་བ། བཤད་པ་མཐར་ཕྱིན་པའི་བྱ་བ་དེ་རེད། བཤད་པ་མཐར་ཕྱིན་པའི་བྱ་བ་དེ། དེ་ལྟར་བླ་མའི་རྗེས་འཇུག་སློབ་མ་ནི། མ་ལུས་ཕན་བྱེད་བཅོས་མེད་འདི་བྱས་པས། བླ་མའི་རྗེས་འཇུག་སློབ་མ་ནི། མ་ལུས་ཕན་བྱེད་བཅོས་མེད་འདི་བྱས་པས། དགེ་བ་མཐའ་ཡས་བདག་གིས་གང་བསགས་དེས། དེས་ནི་འགྲོ་རྣམས་མྱུར་དུ་རྒྱལ་གྱུར་ཅིག། ད་བརྩམས་པའི་དགེ་བ་བསྔོ་བ་དང་རྩོམ་པ་མཐར་ཕྱིན་པའི་བྱ་བ་ད་གཅིག་པ་རེད་ཅེས་རེད། རྗེ་རིན་པོ་ཆེས་གསུངས་ནང་བཞིན་བྱས་པ་ཡིན་ན། 50་པ་འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་མཐའ་ཡས་པའི་བྱང་ཆུབ་ལ་དམིགས་ནས་བྱས་པ་དེ་བརྩམས་པའི་དགེ་བ་མཐའ་ཡས་པ། འབད་པའི་ལྷ་བདག་གིས་གང་བསགས་པ་དེ་ནི། འགྲོ་བ་ཐམས་ཅད་མྱུར་དུ་རྒྱལ་བའི་གོ་འཕང་ཐོབ་པར་གྱུར་ཅིག། ཅེས་གཞུང་བརྩམས་པའི་ངལ་བ་ལས་བྱུང་བའི་བསོད་ནམས་མི་ཟད་པ་སྤེལ་བའི་ཆེད་དུ་བསྔོས་པའོ། དེ་ལྟར་བླ་མའི་རྗེས་འཇུག་སློབ་མ་ནི། མ་ལུས་ཕན་བྱེད། རྡོ་རྗེ་སློབ་དཔོན་གྱི་རྗེས་སུ་འཇུག་པའི་སློབ་མ་རྣམས་ཐམས་ཅད་ལ། རྡོ་རྗེ་སློབ་དཔོན་གྱི་རྗེས་སུ་འཇུག་ནས་སྔགས་ཀྱི་ལམ་ལ་ཞུགས་པའི་སློབ་མ་ཐམས་ཅད་ལ། མ་ལུས་པ་ལ་ཕན་པ་སྒྲུབ་ནུས་པའི་གཞུང་སྐྱོན་མེད་པ་འདི་བྱས་པ་ལ། ཕན་པ་སྒྲུབ་ནུས་པའི་གཞུང་སྐྱོན་མེད་པ་འདི་བྱས་པ་ལ་བརྟེན་ནས་བྱུང་བའི་ཨ་ནི་དགེ་བ། འདི་བྱས་པ་ལ་བརྟེན་ནས་བྱུང་བའི་དགེ་བ། རྩོམ་པ་པོ་འབད་པའི་ལྷ་བདག་གིས་གང་བསགས་པ་དེ། འགྲོ་བ་ཐམས་ཅད། སེམས་ཅན་ཐམས་ཅད་མྱུར་དུ་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་རྒྱུ་ལ་གྱུར་ཅིག་ཟེར་ནས་བསྔོ་བ་མཛད་པ་དེ་རེད། བྱང་ཆུབ་སེམས་དཔའི་དགེ་བ་དེ་བྱས་ཏེ། མཐའ་ཡས་པར་འགྲོ་ཡག་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ལ་སྨིན་པ་ཡིན་ཙང་། སེམས་ཅན་མཐའ་ཡས་པ་ཡིན་ཙང་། སེམས་ཅན་གཅིག་གི་ཀླད་ནད་ཙམ་བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོད་བསམ་པ་དེ་འདྲ་སེལ་ཐུབ་ན། དེ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སྒྲོལ་འདོད་པ་ད་དེ་བས་ཀྱང་གི་རླབས་ཆེན་པོ་ཡོང་གི་རེད་གསུངས། ད་སྤྱོད་འཇུག་ནས་གསུངས་པ་དེ་ནང་བཞིན་རེད། ཡང་དེའི་བཤད་ཚུལ། འགྲེལ་པ་རྒྱག་སྟངས་ཕྲན་བུ་མི་འདྲ་བ་བྱས་པ་ཡིན་ན། སྔར་བཤད་པ་དེ་ལྟར་རང་དབང་དོར་ནས་བླ་མའི་རྗེས་སུ་མཐུན་པར་འཇུག་པས། དེ་ལྟར་བླ་མའི་རྗེས་འཇུག་སློབ་མ་ནི་ཟེར་ཏེ། རང་དབང་དོར་ནས་བླ་མའི་རྗེས་སུ་མཐུན་པར་འཇུག་པའི་སློབ་མ་ལ་ནི། འཕྲལ་དང་ཡུན་དུ་ཕན་པ་མ་ལུས་པ་གཅིག་ཅིང་། མ་བཤད་ལོག་བཤད་ཧ་ཅང་བཤད་པའི་སྐྱོན་དེ་དག་མེད་པ་ནི་བྲལ་བའོ། འོ་འདུག་ཟེར། མ་ལུས་ཕན་བྱེད་སྐྱོན་མེད་འདི་བྱས་པས། སྐྱོན་ག་རེ་མེད་པ་རེད་ཟེར་ན། མ་བཤད་པ་དང་། ལོག་པར་བཤད་པ་དང་། ཧ་ཅང་བཤད་པའི་སྐྱོན་མེད་པ་རེད། རང་དབང་དོར་ནས་བླ་མའི་རྗེས་སུ་འཇུག་པའི་སློབ་མ་ཐམས་ཅད་ལ་ཕན་པའི་དོན་དུ། མ་བཤད་ལོག་བཤད་ཉེས་པར་བཤད་པའི་སྐྱོན་དང་བྲལ་བའི་བླ་མ་50་པ་འདི་བྱས་པར་བརྟེན་ནས་འདུག་ཟིན་པ་རེད། གཞུང་བརྩམས་པའི་དགེ་བ་སེམས་ཅན་ཀུན་ལ་བསྔོ་བ་ནི། ཕྱི་རོལ་པ་ལ་མེད་པའི་ཐུབ་པའི་བསྟན་པའི་ཆེ་ཆུང་གཅོད་པའི་ཐབས་མཁས་ཆེན་པོ་ཡིན་ནོ། འོ་ད་དེ་འདྲ་བའི་བསྔོ་བ་དེ་གྲུབ་མཐའ་གཞན་པ་ལ་མེད་པ་ཅིག་འདུག་རེད། ད་འདིའི་མཛད་པ་པོའི་མཚན་དེ་སློབ་དཔོན་བ་བི་ལྷ། སློབ་དཔོན་བ་བི་ལྷ་ཞུས་པ་དེ་མཚན་དེ་ཡོངས་གྲགས་ཅིག་མ་རེད། རྒྱ་གར་ནང་ལོགས་ལ་བ་བི་ལྷ། བ་བི་དེ་བི་ཟེར་ཡ་དེ་གང་གས་ཤེས་ཡ་ཅིག་དང་ཡོངས་སུ་གྲགས་པ་ཅིག་མ་རེད། ད་ཡིན་ནའི་འདི་སློབ་དཔོན་རྟ་དབྱངས་ཀྱི་མཚན་གྱི་རྣམ་གྲངས་ཅིག་ལ་ད་ཚང་མས་ཤེས་པ་རེད། སྡེ་དགེའི་བཀའ་བསྟན་དང་། ད་ག་ནང་བཞིན་སྣར་ཐང་གི་བཀའ་བསྟན། བསྟན་འགྱུར། ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ་ཀྱིས་དཀར་ཆག་མཛད་པ་དང་། སྡེ་དགེའི་དེ་ནས་བསྟན་འགྱུར། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་མཛད་པ་ཚོ་ཚང་མའི་ནང་ལོགས་ལ་ཡ། སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རྫོགས་སོ་ཟེར་མ་གཏོགས་ཅིག་བ་བི་ལྷས་མཛད་པ་རྫོགས་སོ་ཟེར་ཡ་དེ་ཡོད་མ་རེད། ཡིན་ནའི་བ་བི་ལྷ་ཞེས་པ་དེ་རྒྱ་གཞུང་ནང་ན་ཡོད་པའི་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན་རྗེ་བདག་ཉིད་ཆེན་པོའི་འགྲེལ་པའི་ནང་ལོགས་ལ་ཡ། ད་ག་རང་སློབ་དཔོན་བ་བི་ལྷས་མཛད་པ་རྫོགས་སོ་གསུངས་པ་མ་གཏོགས་རྟ་དབྱངས་ཀྱིས་མཛད་པ་རྫོགས་སོ་ཟེར། ད་བ་བི་ལྷ་དང་རྟ་དབྱངས་གཅིག་པ་ཡིན་པ་དེ་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གྱི་འདུག་རྟ་དབྱངས་ཀྱིས་མཛད་པའི་སྔགས་ཀྱི་གཞུང་གཞན་པ་ཡང་མང་པོ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་སྐབས་ལ་ཡང་འདི་དོགས་པ་བྱེད་དགོས་ཡ་ཅིག་གང་ཡང་ཡོད་མ་རེད། སྤྱིར་བཏང་ཕ་ཁུལ་དང་མ་ཁུལ་དང་མ་ཐར་ཅིར་ཏི་དང་རྟ་དབྱངས་དང་དེ་བཅས་དེ་མཚན་གྱི་རྣམ་གྲངས་ཡིན་པ་བོད་ལ་ཡོངས་གྲགས་རེད་ཅིག་རེད། ཕ་ཁུལ་མ་ཁུལ་བཅས་དེ་རྟ་དབྱངས་ཀྱི་མཚན་གྱི་རྣམ་གྲངས་ཡིན་པ་རྒྱ་གར་ལ་ཡོངས་གྲགས་རེད་ཅིག་རེད། ཡིན་ནའི་བོད་པས་སློབ་དཔོན་དཔའ་བོ་དང་རྟ་དབྱངས་གཅིག་པ་ཡིན་ཟེར་ནས་ནམ་རྒྱུན་གསུང་ཚུལ་ཞིག་ཡོད་རེད། དེ་རྒྱ་གར་མཁས་པ་ཚོས་འདོད་ཀྱི་མ་རེད། སློབ་དཔོན་དཔའ་བོ་དང་སློབ་དཔོན་རྟ་དབྱངས་གཉིས་པོ་དེ་སློབ་དཔོན་ཐ་དད་ཡིན་པ། ཐ་དད་ཡིན་པའི་རྒྱུ་མཚན་དེ། རྟ་དབྱངས་ཀྱིས་མཛད་པའི་སངས་རྒྱས་བཅུ་པ་ཞེས་བྱ་བའི་སྙན་ངག་ཆེན་པོ་དང་། དཔའ་བོས་མཛད་པའི་སྐྱེས་རབས་34་པ། དེ་གཉིས་པོ་དེ་སྙན་ངག་གི་རྩོམ་འགྲོས་རྦད་དེ་མི་འདྲ་རེད། བྱས་ཙང་མཛད་པ་པོ་གཅིག་ཡིན་ན་རྩོམ་གྱི་འགྲོས་དེ་གཅིག་པ་ཡོང་དགོས་རེད་བྱས་པ་རེད། བྱས་ཙང་སློབ་དཔོན་དཔའ་བོ་རྟ་དབྱངས་ལ་ཞེས་པ་དཔའ་བོ་དང་རྟ་དབྱངས་གཉིས་པོ་དེ་རྒྱ་གར་ནང་ད་ལྟ་བྱུང་རབས་མང་བ་དེ་ཚོས་ཐ་དད་དུ་གསུངས་པ་རེད། ཡིན་ནའི་ང་ཚོ་བོད་ཀྱི་མཁས་པ་མང་པོས་སློབ་དཔོན་དཔའ་བོ་དང་རྟ་དབྱངས་གཅིག་པ་གསུང་མཁན་གཞུང་ནང་ལ་ཡོད་རེད། དེ་འདྲ་གསུང་མཁན་མང་པོ་རེད། གང་ལྟར་ད་ལྟ་འདི་སློབ་དཔོན་འབའ་པས་མཛད་པ་དང་སློབ་དཔོན་འབའ་པས་ཟེར་ཡ་དེ་རྟ་དབྱངས་རང་ལ་ཡ་ཆ་བཞག་ན་འགྲིག་གི་ཡོད་ས་རེད། བླ་མ་50་པའི་གཞུང་འདི་ལ་ཡ་རྒྱ་འགྲེལ་མ་ཞུ་བ་རེད། བོད་ལ་འགྱུར་བ་ཡང་ཡོད་མ་རེད་ལ། རྗེ་བདག་ཉིད་ཆེན་པོའི་འགྲེལ་པའི་ནང་ལོགས་ལ་འདི་ལ་རྒྱ་འགྲེལ་མི་འདུག་ཟེར་ནས་བཀའ་གནང་ཤག་ད་བོད་ལ་ཡ་ཕལ་ཆེར་འགྲེལ་པ་མང་པོ་ཡོད་ཀྱི་རེད་བསམ་འདུག་ཡིན་ནའི་དེ་ནང་ནས་སྔགས་རབ་པོ་ཆེ་གི་རྗེ་བཙུན་གྲགས་པ་རྒྱལ་མཚན། ས་ཆེན་གོང་མ་རྣམ་ལྔའི་གྲས་ཀྱི་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པ་ཅིག་ཡོད་འདུག་ད་ང་རང་ཚོ་དགེ་ལུགས་ཀྱི་ཕྱོགས་ལ་ངས་ད་ལྟ་མཇལ་ནང་བྱས་པ་ཡིན་ན། རྗེ་བདག་ཉིད་ཆེན་པོའི་རྣམ་བཤད་བསླུ་མེད་རེ་བ་ཀུན་སྐོང་གསུང་ཡ་དེ་དང་། པཎ་ཆེན་བསྟན་པའི་ཉི་མའི་རྣམ་བཤད་དངོས་གྲུབ་ཉིན་བྱེད་སྒོ་ཆེན་འབྱེད་པའི་ལྡེ་མིག་ད་དེ་ཕལ་ཆེར་གསུང་བཤད་ཀྱི་ཟིན་བྲིས་བཟོ་འདྲ་ཅིག་རེད། དབང་གི་སྟ་གོན་ཅིག་གི་སྔོན་ལ་གསུངས་པ་དེ་ཚོ་དེར་བྱས། དེ་གཉིས། དེ་ནས་ས་སྐྱའི་ཕྱོགས་ལ་ཡ། མི་ཉག་གི་སྟོན་པ་ཤེས་རབ་རྒྱལ་མཚན་གྱི་མཆན་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་དེ་ནས་དགེ་སློང་བློ་གསལ་རྒྱ་མཚོ་གྲགས་པ་རྒྱལ་མཚན་ཟེར་མཁན་ཅིག་གིས་མཛད་པའི་འགྲེལ་པ་དངོས་གྲུབ་རིན་པོ་ཆེའི་སྒོ་འབྱེད་ཟེར་ཡ་ཅིག་ཡོད་པ་རེད་འདུག་ད་དེ་མིན་པ་ཡང་མང་པོ་ཡོད་རྒྱུ་རེད། ང་ཚོས་མ་མཇལ་བ་རེད་མ་གཏོགས། དེ་འདྲ་རེད། གང་ལྟར་བླ་མ་50་པའི་བཤད་རྒྱུན་དེ་རྒྱ་གར་ནས་བོད་ལ་དར་བའི་རིམ་པའི་དབང་དུ་བྱས་པ་ཡིན་ན། ག་ཡ་དྷ་རའི་སློབ་མ། རྒྱ་གར་གྱི་སློབ་དཔོན་ཆེན་པོ་ག་ཡ་དྷ་རའི་སློབ་མ། འབྲོག་མི་ལོ་ཙཱ་བ། འབྲོག་མི་ལོ་ཙཱ་བ་ལས་བརྒྱུད་པའི་གསུང་རྒྱུན་གཅིག་ག་ཡ་དྷ་རའི་གསུང་རྒྱུན་འབྲོག་མི་ལོ་ཙཱ་བ་ལས་བོད་ལ་བརྒྱུད་པ་གཅིག་དེ་ནས་དཔལ་ལྡན་ནཱ་རོ་པ་ནས་མར་པ་ལ་བརྒྱུད་པ་གཅིག་ཐོག་མ་ད་གཉིས་རེ་བྱུང་ཡོད་པའི་ཚུལ་འདུག་ད་དེ་གཉིས་ཆ་ལོ་གཅིག་ཏུ་འདྲེས་པ་དེ་ས་ཆེན་གོང་མ་རྣམ་པ་ཚོ་ནས་མར་བྱས་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་འགྲེལ་པའི་ནང་ལོགས་ལ་གསུང་རྒྱུན་གཉིས་ཆ་ལོ་གཅིག་ཏུ་འདྲེས་པའི་ཐོག་ནས་ཡོང་བསྡད་པ་ཞིག་རེད་ཤག་བརྒྱུད་པ་རུ་བྱས་པ་ཡིན་ན། དེ་སྐྱབས་རྗེ་ཕ་བོང་ཁས་བཀའ་ཁྲིད་གནང་བའི་སྐབས་ཟིན་བྲིས་བསྐྱོན་པ་དེ་འདྲས། དྲུང་ཡིག་བློ་བཟང་དོན་ཡོད་ཟིན་བྲིས་བསྐྱོན་པ་དེ་འདྲས་ཡོད་རེད། བླ་མ་ལྔ་བཅུ་པའི་འགྲེལ་པ། འོ་འདུག་སེ་བྱས། ད་གང་ལྟར། བླ་མ་ལྔ་བཅུ་པ་དེ་སྤྱིར་བཤེས་གཉེན་འདུལ་བའི་སྦྱོར་བ་བསྟེན་ཚུལ་དང་། ལྷག་པར་དུ་གསང་སྔགས་ཀྱི་རྒྱུད་སྡེ་གོང་མ་གཉིས་ཀྱི་དབང་ཐོབ་མཁན་གང་ཟག་དེ་ཚོས་བླ་མ་བསྟེན་པའི་ཚུལ་ད་ཞིབ་ཚགས་པོ་གསུངས་པ། རྒྱུད་དང་རྒྱ་གཞུང་ཐམས་ཅད་ནས་ཚུར་བསྡུས་ནས་ཕྱོགས་གཅིག་ལ་ཡ་ཤོ་ལོ་ཀ་50་གྲངས་བཅད་བྱས་ནས་གསུངས་པ་དེ་འདིར་མ་གཏོགས་ད་གཞན་པ་མེད་པ་རེད། བྱས་ཙང་འདི་ཡིས་བོད་ཀྱི་གསང་སྔགས་ཀྱི་ཆ་ཤས་ནང་ལོགས་ལ་ཡ། རྒྱུད་སྡེ་གོང་མ་གཉིས་ཀྱི་དབང་ཆེན་གནང་བའི་སྟ་གོན་སྔོན་ལ་བླ་མ་ལྔ་བཅུ་པ་དང་། སྡོམ་པ་20་པ་ལ་སོགས་དེ་ཚོ། རྩ་ལྟུང་གི་རྣམ་བཤད་ལ་སོགས་དེ་ཚོ་གནང་ཡག་གི་ལུགས་སྲོལ་ཅིག་ཡོད་པའི། ད་བར་ལམ་དེ་ཞེ་དྲག་ཅིག་ཆ་ཤས་དེ་མ་དེ་ཅི་རིགས་རེད་མ་གཏོགས་གཞན་འདུག་སུ་ཡོད་ས་རེད། བྱས་ཙང་འདི་ཡི་གཞུང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ལྷག་པར་དུ་སྤྱིར་བཏང་ང་ཚོ་ནམ་རྒྱུན་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། འདི་ནང་ལ་གསལ་བ་ང་རང་ཚོའི་ཉམས་ལེན་ལ་མ་ཐེབས་པ་དེ་ཕལ་ཆེར་ཡོད་རྒྱུ་མ་རེད་དེ། ཡིན་ན་ཡང་རྡོ་རྗེ་སློབ་དཔོན་དང་རྡོ་རྗེ་སློབ་མའི་འབྲེལ་བ་དང་དེའི་སྦྱོར་བ་བསྟེན་ཚུལ་ཞིབ་ཅིང་ཚགས་པ་དེ་འདི་ནང་བཞིན་ད་དཀོན་པོ་ཡིན་ཙང་། སྔགས་ལ་སློབ་སྦྱོང་གནང་མཁན་ཚོས་ངེས་པར་དུ་འདིའི་གཞུང་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་འདི་སློབ་སྦྱོང་གནང་པའི་ཚུལ་དེ་ཁ་སང་ངས་ཞུས་པ་ནང་བཞིན་རེད། རྗེ་རིན་པོ་ཆེའི་འགྲེལ་པ་དེ་ངེས་པར་དུ་གཟིགས་གནང་དགོས་ཡ་ཅིག་རེད། གང་ཡིན་ཞེ་ན། ཚིག་འགྲེལ་ཙམ་མ་ཡིན་པའི་བླ་མ་ལྔ་བཅུ་པའི་གཞུང་ལས་བཤད་པའི་དོན་རེ་རེ་བཞིན་དུ་རྒྱུད་དང་རྒྱ་གཞུང་གི་ཁུངས་ག་པ་ག་པ་ཡོད་པ། རྒྱུད་འདི་ཙམ་དུ་མ་ཟད་པའི་ཕར་ཕྱིན་ཐེག་པའི་མདོ་དང་བསྟན་བཅོས་དེ་ཚོ་ནང་ལོགས་ལས་འདི་དང་འབྲེལ་བ་ཡོད་པ་ག་རེ་ཡོད་པ། དེ་བྱས་ཏེ་ཞིབ་པོ་ཅིག་གིས་གཟིགས་ཆོག་ཆོག་བྱས་ནས་ལུང་ཀུན་ལས་བཏུས་པ་ལྟ་བུ་བྱས་གསུངས་ཡོད་པ་ཡིན་ཙང་། བླ་མ་ལྔ་བཅུ་པའི་གཞུང་འདི་རང་བཟོ་མ་ཡིན་པ། རྒྱུད་ཀྱི་དགོངས་པ་རྨ་མེད་པ་ཡིན་པ་དེ་གསལ་པོ་བྱས་གཟིགས་ཐུབ་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་འདིའི་ཐོག་ནས་གསན་བསམ་གནང་ཡ་དང་། ད་ག་ནང་བཞིན་དེ་ལ་བརྟེན་ནས་ནི་ཅིག་རང་གི་ཉམས་བཞེས། བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེ་བ་དང་། ཅིག་ནོར་བ་ཡིན་ན་ཚེ་རབས་གཏན་གྱི་འདུན་མ་ཉམས་འགྲོ་ཡ་དང་། མ་ནོར་བ་ཡིན་ན་ཚེ་རབས་གཏན་གྱི་འདུན་མ་ལས་སླ་པོ་བྱས་ནས་འགྲུབ་ཡག་གི་ས་མཚམས་ཆེན་པོ་ཅིག་བཤད་པ་ཡིན་དུས་སྐབས་ལ་ཡ་ངེས་པར་དུ་ཚང་མས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་དུས་ཚོད་སྙིགས་མ་འདི་འདྲའི་སྐབས་ལ། སྤྱི་མཐུན་གྱི་བསོད་ནམས་གསོག་པ་ལ་ཡང་། བཤེས་གཉེན་ལ་གསོལ་བ་བཏབ་པ་དང་བཤེས་གཉེན་ཚུལ་བཞིན་བསྟེན་པ་ལས་ལྷག་པ་ཅིག་གིས་ད་ཐབས་ལམ་གཞན་མེད་པ་ཅིག་དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པ། གསུངས་པ་ནང་བཞིན། དེ་འདྲ་ཡིན་དུས་སྐབས་ལ་ཡ། ད་སྙིགས་མའི་དུས་འདི་ལ་སྙིགས་མའི་རྒུད་ཚོགས་དེ་ཚོ་ཞི་བའི་ཐབས་ལ་ཡང་། བཤེས་གཉེན་ལ་གསོལ་བ་བཏབ་པ་དང་། བླ་མ་བསྟེན་ཚུལ་བཞིན་བྱས་པ་དེ་ཚུལ་བཞིན་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་སྐབས་ལ་ཚང་མས་དེ་དགོངས་པ་བཞེས་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་བླ་མ་ལྔ་བཅུ་པའི་རྩ་ཚིག་གི་ཐོག་ནས་ཚིག་འགྲེལ་མདོར་བསྡུས་ཀྱི་ཐབས་ཆག་ཅིག་ད་ཞུས་ཟིན་པའི་ཁུལ་ཡིན། ངས་འདི་སྐྱབས་རྗེ་བདུད་འཇོམས་སྐུ་མདུན་ནས་ཐེངས་ཁ་ཤས་ཤིག་ཐོབ་པར་ཞིག་དྲན་གྱི་འདུག་ཐེངས་གཅིག་ཕལ་ཆེར་ཉི་མ་གཉིས་ཀྱི་རིང་ལ་ཡ་ནོར་གླིང་གའི་གཟིམ་ཆུང་ནང་ལ་ང་ཚོ་བླ་མ་དགེ་བཤེས་ཉུང་ཉུང་ཅིག་ལ་ཡ་ཐུགས་ལྷོད་ལྷོད་བྱས་ནས་གསུངས་པ་ཞིག་གནང་གི་འདུག་དེ་ནས་བཀའ་དབང་དེ་ཚོའི་སྔོན་ལ་ཕལ་ཆེར་མདོར་བསྡུས་བསྡུས་གསུངས་པར་དྲན་གྱི་འདུག་དེ་སྐྱབས་མགོན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་ཁ་ཤས་གནང་ཡོད་རེད། དེ་དུས་ཐོབ་ཡོད་རེད་བསམ་གྱི་འདུག་འོ་འདུག་སེ་བྱས། ད་དེ་རིང་དེ་གཞུང་འདི་ཟིན་པ་ཡིན་ཙང་། ད་ནི་དུས་ཚོད་རང་དེ་ལྷག་འདུག་དེ་དག་བཞག་བཞག་གི་ཡིན། ད་གང་ལྟར་ཚང་མས་ཐོས་པ་ཐོས་རྐྱང་ཙམ་དུ་མ་ལས་པ་བྱས་ནས། རྒྱུན་གྱི་ཉམས་ལེན་ལ་འཁྱེར་ཐུབ་ཡ་ཅིག་ད། ཨ་ནི་ད་ནང་བཞིན་གྱི་དེའི་ཉམས་ལེན་གྱི་རྒྱུན་འདི་གཞན་ལ་ཡང་སྤེལ་ཐུབ་ཡ་ཅིག་སྙིགས་མའི་དུས་འདི་ད་བསྟན་པ་ཞེ་དྲག་གི་ཉག་ཕྲ་བའི་སྐབས་ཡིན་ཙང་། བླ་མ་བསྟེན་པ་ལ་བརྟེན་ནས་ག་རེ་ཟེར་བ་རེད་ད། སྙིགས་མའི་རྒུད་ཚོགས་ཞི་ཡ་ལ་ཕན་ཐོགས་ཆེན་པོ་ཡོང་ཡ་ཅིག་འདུག་ཟིན་པ་རེད། ད་ང་རང་ཚོས་དེ་འཆད་ཉན་བྱེད་པའི་དགེ་བའི་རྩ་བ་དེ་ཚོ་ཡང་། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུར་བསྔོ། རྗེ་རིན་པོ་ཆེ་སྡོམ་སྐྱོན་སྟངས་འདི་ཞེ་པོ་ཅིག་ཧ་ལས་པ་རེད་པ། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་དེ་བླ་མའི་དྲིན་ཁོ་ན་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། བླ་མ་ལ་མ་བརྟེན་པ་ཡིན་ན་སྟོན་པ་བླ་ན་མེད་པའི་བསྟན་པ་དང་རང་བཞིན་གྱིས་མཇལ་ཡག་གི་ཐབས་དང་ལམ་གོ་སྐབས་རྩ་བ་ནས་མེད་པ་དེ་གསལ་པོ་ཞེ་དྲག་རེད་པ། བྱས་ཙང་སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་དེ་བླ་མའི་དྲིན་ཡིན་པ་ཡིན་ཙང་། དགེ་བ་འདི་ཡང་འགྲོ་བ་མ་ལུས་པར་བཤེས་གཉེན་དམ་པས་འཛིན་པའི་རྒྱུར་བསྔོ། ད་ང་རང་ཚོས་འཆད་ཉན་བྱས་པ་ལ་བརྟེན་ནས་བྱུང་བའི་དགེ་བ་དེ་ཚོ་ཡང་། བཤེས་གཉེན་དམ་པས་རྗེས་སུ་འཛིན་པ་དང་། རང་གི་ངོས་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་ལམ་ཉམས་ལེན་བྱེད་ཐུབ་ཡ། དེའི་ཆེད་དུ་བསྔོ་སྨོན་གྱི་མཚམས་སྦྱར་ཡིན་ན་ཡག་པོ་ཡོང་གི་རེད་བསམ་འདུག་མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་བྱུང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ་ཕན་པའི། བྱེད་པར་བྱེད།